འོ་ཡ། ད་འདི་ཁ་གསལ་ད་གའི་མཚམས་དེ་དེབ་ཆག་འདི་སེར་གཟུགས་ཀྱི་དེབ་དེ་75ན་འདི་འདུག 75འི་འོག་ནས་ཡང་བརྩིས་པའི་དྲུག་པ། བསགས་དང་བསྲུང་དང་བཀླག་པའི་སྡོམ་པ་ཡིས་ཟེར་ཏེ་འོ་དེ་འདུག་ག། དེབ་ཆུང་ངུ་དེ་རྒྱ་ཡིག་ཅན་ཡིན་ན་འདུག་ས། འོ་དེ་འདུག་ག་དེ་གཟིགས་ཤོག་འོ་ཡ། ད་འདི་ཡན་ཆད་ལ་ཡང་ང་ཚོ་ཅིག་ཁྱིམ་པ་ཕོ་མོ་དང་ད་ཅིག་བཟའ་ཚང་བྱས་ནས་དེ་འདྲས་ཀྱི་ཐོག་ནས་ཅིག་ད་ཁྱིམ་པ་མི་ནག་ཁྱིམ་ཚང་ཟིན་བྱས་བསྡད་ཤོག་ཡག་གི་དེ་འདྲས་ཀྱི་ད་མི་ཚེ་སྐྱེལ་སྟངས་ཅིག་ཡོད་རེད་པ། ཁྱིམ་ཚང་ཟིན་བྱས་ཅིག་རོགས་པ་ཡིན་ཞེས་བྱས་སྤུ་གུ་སྐྱེས་བྱས་ནང་བཤད་བྱས་དེ་འདྲས་ཀྱི་ཐོག་ནས་ཁྱིམ་ཚང་ཟིན་བྱས་མི་ཚེ་སྐྱེལ་སྟངས་ཀྱི་འགྲོ་སྟངས་ཅིག་ཡོད་རེད་པ། འོ་དེའི་ནང་ལ་ཡང་ད་ཅིག་ཉེས་དམིགས་ཟེར་ནས་མི་འདུག་དཀའ་ངལ་ཟེར་ནས་མི་འདུག་དཀའ་ལས་ཟེར་ནས་མི་འདུག་དེ་འདྲས་ག་འདྲས་ག་འདྲས་ཡོད་རེད་ཟེར་ནས་འོ་དེ་འདྲས་དེ་འདྲས་ཡོད་རེད་ཞེས་ནས། འོ་ད་འདི་ཡན་ཆད་ལ་ཡང་ཁ་སང་འདི་བཤད་པ་ད། ཨ་ནི་ད་ག་ནང་བཞིན་ད་ལྟ་འདིའི་ཁ་ཐུག་ལ་ཡང་མདོའི་ནང་ལ་ཡང་དེ་འདྲས་འདུག་ག། ཕྱུག་གམ་ཡང་ན་དབུལ་ཡང་རུང་། ཁྱིམ་དུ་གནས་པ་ནད་དུ་མཆི་ཟེར་འདྲ་ཡོད་རེད། གང་ལྟར་ཁྱིམ་ཚང་ཕྱུག་པོ་ཞེ་པོ་ཅིག་ནང་ལ་བསྡད་ཞུས་ན་ཡང་འདྲ། ཁྱིམ་ཚང་དབུལ་པོ་ཅིག་ནང་ལ་བསྡད་ཞུས་ན་འདྲ། གང་ལྟར་ཁྱིམ་ཚང་ས་ཞིག་ནང་ལ་ཡང་སླེབས་ཚར་བའི་གཞུག་གུ་ད་ག་འདྲས་བྱས་ན་ལས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། མི་ཧྲང་ཧྲང་ནང་བཞིན་གྱི་བསམ་བློ་སྟབས་བདེ་པོ་ཅིག་དང་དུམ་དེ་ཞེ་པོ་ཅིག་གཏོང་ས་མེད་པ་ཆགས་བསྡད་རེད་པ། ཁ་སང་ང་ཚོ་ཅིག་བཀའ་མོལ་བྱུང་བ་ནང་བཞིན་ནས་གང་ལྟར་ཁྱིམ་ཚང་ས་ནང་སླེབས་ཚར་བའི་གཞུག་གུ་ཕལ་ཆེར་ཅིག་གི་རང་དབང་བརྒྱ་ཆ་70 80ཅིག་ཕལ་ཆེར་ཤོར་ཚར་རེད། སྤྱིར་བཏང་བརླག་ཚར་རེད། གང་ལྟར་རང་དབང་མོ་ག་ཚད་ཡོད། ང་རའི་ལག་པར་ཡོད། ང་རའི་ག་རེ་བྱེད་མེད། ང་རའི་བདག་པོ་ཡིན་ཞེས་བཤད་ནས་དེ་རིང་ཁ་སང་ཁྱིམ་ཚང་ནང་ལ་ཡང་ང་རེ་བྱེད་མེད་ག་རེ་བྱེད་མེད་ང་རའི་ལག་པ་ཡིན་ཞེས་ལབ་ག་བྱེད་ན་ལས་དོན་ཆུང་ཅིག་དགོས་མེད་ཀྱི་བསྟུན་ས་མང་པོ་ཞེ་པོ་ཅིག་དང་སྟབས་བསྟུན་མང་པོ་ཞེ་པོ་ཅིག་བྱེད་དགོས་ཅིག་ཆགས་བསྡད་རེད་པ། གཞན་དབང་གི་སྟབས་བསྟུན་ཨ་ནི་ཅིག་གཞན་གྱི་དབང་ཅིག་ལ་ཡ་བསྟུན་བྱས་ཨ་ནི་མི་ཚེ་འདི་འདྲ་ཅིག་གི་ཐོག་ནས་འགྲོ་དགོས་པ་ཞིག་ད་སོ་སོ་ཕར་ཅིག་ཁ་གཙང་མདོ་གཙང་ཞིག་དང་སྟབས་བདེ་པོ་ཞེ་པོ་ཅིག་གི་ཐོག་ནས་བསྡད་དགོས་བསམ་ན་ལས་དེ་འདྲའི་སྡོད་ཡ་ཞེ་པོ་རང་མེད་དུ་འཇོག་སོ་ཞིག་ཆགས་བསྡད་པ། དེ་སོགས་ད་ཁྱིམ་ཚང་ཟེར་ཡ་དེ་ཁ་སང་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷས་མར་གསུངས་ཡིན་པའི་ཁ་ཐུག་ལ་མར་བསྟན་ཡོང་དུས་ད་རྙོག་དྲ་ཞེ་པོ་ཅིག་ཡོད་དུ་འཇོག་སོ་ཞིག་ཆགས་སོང་ང་། ད་ཡིན་ནའི་འདི་ལྟ་སྟངས་ཅིག་དང་ཅིག་འགྲོ་སྟངས་ཅིག་རིགས་གཅིག་གི་སོར་ཞིག་ད་ཡིན་ནའི་ཚུར་ཕྱོགས་འདི་ནས་སྤྱོད་འཇུག་གི་ཐོག་ལ་ཅིག་སློབ་གཉེར་འདྲ་བྱས། ད་ག་ནང་བཞིན་གྱི་བློ་སྦྱོང་དོན་བདུན་མ་རེད། དེ་འདྲའི་གི་ཐོག་ལ་བསམ་བློ་འདྲ་བཏང་། ཨ་ནི་སོ་སོའི་སྤྱོད་ལམ་གྱི་ཐོག་ལ་ཡང་རིག་པ་སྒྲིམ་བསྒྱུར་བཅོས་བཏང་དེ་འདྲས་བྱས་ཕྱིན་པ་ཡིན་ན་ཡང་ཁྱིམ་ཚང་ཟེར་ཡ་དེ་དེ་ཙམ་གྱི་དཀའ་ངལ་དང་དེ་ཙམ་གྱི་སྡུག་བསྔལ་ཞིག་རང་མེད་ན་འཇོག་བཟོ་འདྲ། ཡང་ཅིག་ཕར་ཚུར་གཅིག་གིས་གཅིག་ལ་འགན་འཁྱེར་ཡོད་པ་བྱས། གཅིག་གིས་གཅིག་ལ་ཡ་ཤ་ཚ་རེ་རེ་ཞིག་ཡོད་པ་བྱས་བྱས་དེ་འདྲའི་རིགས་གཅིག་གི་ཐོག་ནས་ཕྱིན་ཤེས་པ་ནི་ཡང་ཁོ་འགྲོ་སྟངས་ཅིག་གཅིག་ཡོད་དུ་འཇོག་སོ་ཞིག་འདུག་ག། དེ་འདྲའི་ཁ་སྐད་མེད་པ་བྱས་གཅིག་གིས་གཅིག་ལ་དཀྲུག་འདོད་ཉིན་སོ། གཅིག་གིས་གཅིག་གི་གྱང་སོ་རྒྱབ་འདོད་ཉིན་སོ་རེད། གཅིག་གིས་བརྙས་ས་གཅིག་གིས་བྱས་འདོད་འཇོག་སོ་བྱས་བྱས་གང་ལྟར་རྡོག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 ་དེ་གཅིག་གིས་བརྙས་ས་བཙལ་བསྡད་པའི་སོ་ཞིག་དང་། ཁྲི་ཐག་ཁོ་ཉེར་ཅིག་བཙལ་བསྡད་པའི་སོ་ཞིག་དེ་འདྲའི་གཅིག་གི་ཐོག་ནས་འགྲོ་དགོས་བྱུང་ན་ད་ཨ་ནི་སྤྱིར་བཏང་དཀའ་ལས་ཁག་པོ་ཞིག་རེད་ཤག་འདི་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཤག་འོ་ད་དེ་གར་ད་ཁ་སང་ང་ཚོ་ལྟག་ལ་ཡར་ཕྱིན་པ་དེ་འོ་ད་དེ་འདྲའི་གི་ཐོག་ནས་མ་ཉེས་དམིགས་དེ་འདྲ་དེ་འདྲ་ཡོད་རེད་ཅེས་བཤད་ནས་འོ་ད་ཉེས་དམིགས་མང་པོ་ཞེ་པོ་ཅིག་འདུག་ཟེར་ནས་མ་བསྟན་དགོས་ཅེས་ཆགས་བསྡད་ཀྱི་རེད་བ། ད་འདི་གའི་གང་གའི་ཡོངས་རྫོགས་ལ་གང་གའི་ཉེས་དམིགས་དེ་ག་རེ་ཆགས་འདུག་ཟེར་ལབ་དུས་ད་དཔེར་ན་བུད་མེད་ཅིག་ངོས་ནས་ཆ་སོང་ན་སྐྱེས་པ་ལ་ཆགས་པ་ཆགས་པ་ཟེར་དུས་འོ་དེ་འདྲ་ཅིག་གང་ཐུག་བསྡད་ཀྱི་ཡོད་རེད། སྐྱེས་པ་ཅིག་ངོས་ནས་ཆ་སོང་ན་བུད་མེད་ལ་ཆགས་པ་ཆགས་པ་ཟེར་འོ་དེ་འདྲ་ཅིག་གང་དེ་ཐུག་བསྡད་ཀྱི་ཡོད་རེད། དང་པོའི་བསམ་བློ་ནང་ལ་ཡང་ང་ཚོ་ལོ་20རྩ་གྲངས་དེ་འདྲའི་གི་ནང་ལ་ཡང་བསམ་ཚུལ་དེ་འདྲ་ཞིག་མ་བྱུང་པ་ཡིན་ན་ཁོ་བཟའ་ཚང་བྱས་ནས་ཁ་བཏབ་ནས་ཡོང་གི་མ་རེད། དེ་མ་ཡིན་པའི་རྒྱུ་མཚན་གྱི་འོག་ལ་ཡང་སྤུ་གུ་བུ་ཕྲུག་བྱས་ནས་ཛ་ར་མུ་ར་མང་པོ་གང་ཅིག་ཡོང་དགོས་ཡ་མེད་པའི་བཟོ་ཞིག་ཆགས་བསྡད་རེད་པ། དེ་མེད་ན་ཅིག་གཞན་དབང་སྟབས་བསྟུན་གྱི་ཐོག་ནས་བསྟུན་ས་མང་པོ་ཞེ་པོ་ཅིག་དགོས་ཡ་མེད་དེ་མགྱོགས་སུ་ཆགས་བསྡད་རེད། ད་ནང་དེ་ལས་རྒྱ་སྐྱེད་ནས་སྡུག་བསྔལ་དཀའ་ངལ་ཅིག་དང་སོ་སོ་མ་འདོད་ན་ཡང་མང་པོ་ཅིག་ལ་བསྟུན་རྒྱུ་ཁྱད་བྱས། བསམ་བློའི་ནང་ལ་ཅིག་མེད་པ་ཅིག་ལས་ཀ་མང་པོ་ཞེ་པོ་ཅིག་ཁྱད་དུ་ཡག་སོང་རེད། དེ་འདྲ་ཧ་ལམ་མེད་དུ་ཡོང་སོ་ཆགས་རེད། དེ་སོང་ད་འདི་གའི་ཡོངས་རྫོགས་ལོ་གང་གའི་ཡི་གེ་དང་པོ་དང་པོའི་བསམ་བློའི་འབྱུང་གཞི་རེད་དེ། ཨ་ནི་ཅིག་སྐྱེས་པ་ཕོ་མོ་ཕར་ཚུར་ཆགས་དེ་ཉོག་གི་ཆགས་པ། འོ་ད་དེ་རིགས་ཅིག་ལ་ཐུག་དུ་ཡོད་རེད་གསུངས་པ། དེ་བཞིན་ངས་འདི་ན་མ་ཞལ་ཤོབ་དང་སྦྲགས་ནས་ཞུ་རྒྱུ་བྱུང་། ཨ་ནི་ང་ཚོ་བཟའ་ཚང་རེ་བྱས་སྤུ་གུ་རེ་ཅིག་འཁོར་འདུག་བྱས་བསྡད་ཤེས་པ་ཁུ་ཐུག་ལ་ལྟོས། ཨ་ནི་བཟོ་ལྟ་དེ་དཔེ་རྒྱུན་ནས་ཁོ་དུས་ཁོ་མོས་གང་ག་ནས་ཞང་ཁ་ཆེན་པོ་ཞེ་པོ་ཆགས་རྫ་མའི་སོར་ཆགས། གདོང་ལ་སྤྲིན་ནག་བྱུག་ཤེས་ལ་སོ་ཞིག་མདོག་ངན་པོ་ཞེ་པོ་ཅིག་དཔེ་ཅིག་སྣུམ་རྩི་རྩི། གདོང་དེ་དངོས་ཤིག་གཡོག་སོ་ཞིག་བཟོ་ལྟ་དཔེ་ཤོར་ནས་ཨ་ནི་གོམ་པ་རྒྱག་ན་རྒྱག་མ་བདེ། ལྟོ་ཆས་ཟ་ན་ཟ་མ་བདེ། ལས་ཀ་བྱེད་ན་བྱེད་མ་བདེ། ཐ་ན་གཞན་པ་ཕར་བཞག་ན་མ་ཉལ་བ་ཡིན་ན་ལས་ཉལ་མ་བདེ་བར་བྱས་བྱས་ད་དཀའ་ལས་ཁག་པོ་ཞེ་པོ་བྱས་ཟླ་བ་དགུ་ཙམ་ཞིག་འདུག་སྡོད་དགོས་རེད་པ། མ་སྐྱེས་ཡོད་མེད་ཁ་ཐུག་དེ་སྡུག་བསྔལ་ཞེ་པོ་བྱས་ནས་ན་ཚ་ཞེ་པོ་ད་ཧ་ལམ་དཔེ་ཤི་སོང་བསམ་བསམ་གྱི་སྡུག་བསྔལ་དེ་འདྲ་ཡོད་རེད་དེ། ད་ད་རེས་ཀྱི་དངོས་གནས་སྡུག་བསྔལ་དེ་བལྟས་པ་ཡིན་ན་ད་སྤུ་གུ་གཉིས་པ་དང་གསུམ་པ་ཞིག་ད་རྒྱུན་ནས་ཨ་མཆོག་ཁོ་རང་ཏོག་ཙམ་བྱས་བྱས་རྒྱུན་ནས་ད་བསམ་བློ་གཏོང་ཡག་ཁོ་རང་མི་འདུག་བསམ་བསམ་བྱས་ཡོད་རེད་དེ། ཡང་གཅིག་གིས་ནབ་སུན་མ་སྐྱེས་པ་ཟེར་ན་ཡང་འདྲ་གང་ཚར་བྱས་ཏེ་ཡང་གཉིས་པ་གསུམ་པ་སྐྱེ་གི་འདུག་ག་ད་ཁ་ཤས་ཀྱིས་གཉིས་པ་གསུམ་པའི་མཚན་ཡང་མི་འདུག་བརྒྱད་ཙམ་དགུ་ཙམ་10 ཙམ་11 ཙམ་སྐྱེ་གི་འདུག་ག་བྱས་ཙང་གཅིག་ཁྱད་མཚར་ཞིག་རེད། ད་འདི་དཀའ་ངལ་ཕ་གི་ན་བསྡད་པའི་ཁུ་ཐུག་དེ་ད་ཞེ་པོ་ཅིག་ཧ་ལམ་ཅིག་སོ་སོའི་ཁྱོ་ག་ལ་ཁོང་ཁྲོ་ས་ཁྱོ་ག་གསོད་དགོས་མི་འགྲོ་བསམ་ཚོད་དྲན་གི་མི་འགྲོ་ཟེར་ཅིག་ད་ཡིན་ནའི་གང་འཚམ་ཅིག་ནས་ཁོ་རྦད་དེ་བརྗེད་བྱས་ཡང་སྤུ་གུ་གཉིས་པ་གསུམ་པ་བྱེད་པའི་སྒང་ལ་ཡང་རེ་བ་རྒྱབ་དུས་ཡག་སོ་རེད། ད་ཁྱད་མཚར་པོ་ཞེ་པོ་བྱས་བསྡད་ཀྱི་འདུག་བ། འོ་དོ་དོ་གང་འོ་དོ་སུ་རེད། ད་ང་ཚོ་ཁྱེད་མོ་མི་ད་དོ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 ་གང་དོ་དོ་གང་ག་གནས་ཚུལ་གང་ག་ཐུག་ས་གང་ག་གཅིག་རང་ལ་ཐུག་འདུག་རེད། གཅིག་པུ་དེ་ག་རེ་ལ་ཐུག་འདུག་རེད་ཟེར་དུས་བསམ་བློའི་ནང་ནས་དེ་ལ་ཆགས་པའི་ཆགས་པ་ཟེར་དེ་ལ་ཞེན་པའི་ཞེན་པ། ད་ང་ཚོ་སྤྱི་ཚོགས་ནང་ལ་ཡང་བརྩེ་དུང་ཟེར་ནས་མིང་དེ་བཏགས་བསྡད་ཡོད་རེད། གང་ལྟར་དཔེ་ཆ་ནང་ནས་བྱས་ན་འདོད་ཆགས་རེད་བྱས་ནས་ཆགས་ཞེན་རེད་བྱས་བྱས་འོ་ད་མིང་སྙན་པོ་བཏགས་མི་འདུག་ག་འདོད་ཆགས་ཟེར་ནས་མིང་སྡུག་ཅག་བཏགས་མི་འདུག་ག་འོ་ད་དེ་རེད། ད་དེ་ཐག་མ་ཆོད་པ་སོང་ཙང་ ཨ་ནི་འོ་དེའི་དབང་གིས་ལས་ཀ་ཛ་དྲག་པོ་ལུང་པ་གང་ཆེ་ཞིག་སྡོད་ཡ་ཅིག་ཆགས་ཀྱི་ཡོད་རེད་པ། བསམ་བློའི་ནང་ནས་བདུན་ཕྲག་དུ་མ་སོང་ནས་འདི་བསྐྱངས་ཐུབ་རོགས་བྱས་ན་ཨ་ནི་ཕྱིས་ཀྱི་རྙོག་དྲ་དེ་གི་རྩ་བ་ཉིད་ནས་དགོས་ཡ་ཡོད་མ་རེད། སྤུ་གུ་ཉན་མ་ཉན་དང་སྤུ་གུས་ཕ་གིར་ཅིག་འདི་བྱེད་མ་བྱེད་དང་དེ་འདྲ་གི་རྙོག་དྲ་དེ་གི་ཅི་ཡོད་མ་རེད། ཨ་ནི་སྤུ་གུས་ཉན་ལ་མ་ཉན་དང་སྤུ་གུས་ཕ་གིར་ཅིག་སོ་སོའི་བསམ་བློ་བཏང་བ་ནང་བཞིན་བྱས་ནས་རེ་བ་བརྒྱབ་པ་ནང་བཞིན་ནས་མ་འགྲུབ་པའི་ཁུ་ཐུག་སླེབས་འདུག་ལས། ཡང་ཅིག་གྲོང་པ་ཡས་མས་ག་ཧ་གོ་མ་གོ། དེ་འདྲའི་གི་ཐོག་ནས་གྲབས་རྒྱག་རེ་ཤུགས་ཆེ་བྱེད་དགོས་ཉེན་རེ་ཆགས་བྱས། སྐད་ཆ་བཤད་ཚད་ལོ་དང་ཁ་གདངས་ཚད་ལོ་གང་གི་མི་ཡིས་གཅིག་བྱེད་ཀྱི་རེད། མི་ཡིས་གཉིས་བྱེད་ཀྱི་རེད་བྱས་ནས་དེ་འདྲའི་རྐྱང་རྐྱང་གཅིག་གི་སྒང་ལ་འགྲོ་དགོས་ཡ་གཅིག་ཆགས་ཀྱི་འདུག་ག། ནང་ལོགས་ཡི་གེ་བཀྲ་ཤིས་པོ་ཟེར་མཁན་ཡོད་མ་རེད། རྡོག་སྒྲིལ་འགྲིག་པོ་ཟེར་མཁན་ཡོད་མ་རེད། ཡང་ཕྱི་ལོགས་དེ་འདྲ་ཆགས་པོ་རེ་ཅིག་ཤུགས་ཆེ་བྱས་འགྲོ་དགོས་ཉེན། ད་ལྟ་སྒོ་མར་མ་རྒྱག་གོང་ལ་ཡང་འཛིང་ཤག་ལས་རེ་བརྒྱབ་ཚར་རེད། པའི་བ་རེ་རྒྱ་རེ་བརྒྱབ་ཚར། སྒོ་དེ་མར་མཐོང་ཚར་དུས་ཨ་ནི་འདྲ་ཆགས་པོ་རེ་ཅིག་འགྲོ་ག་ཅིག་རེད་པ། ཨེ་བཤད་བཟོ་ཞིག་རེ་རྒྱབ། ཁྱེད་རང་དང་ཁྱེད་རང་ས་ཆེ། ཆོ་བརྒྱད་ཞེ་པོ་དེ་འདྲ་ཡོད་རེད་པ། དཔེ་དེ་མགོ་སྐོར་དང་དཔེ་དེ་མགོ་སྐོར་དཔེ་དེ་སྐྱག་རྫུན། དཔེ་དེ་སྐྱག་རྫུན་རེད། ད་དུང་ཕར་བལྟས་བྱས་དུས་ད་མི་ཚེ་དེ་ག་འདྲ་ཅིག་ལ་སྐྱེལ་གྱི་འདུག་ཟེར་ན་དུས་ད་མི་ཚེ་དེ་མགོ་སྐོར་ཐོག་ལ་སྐྱེལ་གྱི་ཡོད་རེད། གཅིག་གིས་གཅིག་ལ་མགོ་སྐོར་དང་གཅིག་གིས་གཅིག་ལ་སྐྱག་རྫུན་བཤད། གཅིག་གིས་གཅིག་ལ་དཔེ་སྐྲག་ལག་བརྩིས་འདུག་ཤིན་ཏུ་མི་ཚེ་དེ་འོ་ཐུག་སྐྱེལ་བ་རེད། དེ་དང་ཁ་སང་ང་ཚོ་སྤྱོད་འཇུག་མཁན་པོས་འདི་ནས་མར་གསུངས་ཡོང་པའི་ཁ་ཐུག་སླེབས་དུས་དུ་ད་དངོས་གནས་གཅིག་བདེན་པ་བདེན་སྡུག་རུ་ཆགས་བསྡད་ཀྱི་ཡོད། ད་དེ་གའི་གང་ག་བདེན་པ་བདེན་སྡུག་རུ་ཆགས་བསྡད་ཀྱི་ཡོད། ད་ཡང་ཅིག་སྤྱོད་འཇུག་མཁན་པོ་ཁོ་རང་དགེ་སློང་སོང་ཙང་དེ་འདྲས་ཀྱི་ཅིག་ད་པགས་སྐྱིད་ཟེར་ནས་མི་འདུག་ཅིག་འབོར་ཤོར་ཅིག་གི་ཐོག་ནས་ཨ་ནི་ཁྱིམ་པ་མི་ནག་ཅིག་ཁྱིམ་ཚང་ཟིན་བྲིས་ཡིན་དེ་ག་ལ་མ་བརྙས་བཅོས་བཏང་བྱས་ཅིག་སྐད་ཆ་འདྲ་མ་ནས་བཤད་དུ་ཡག་སོ་དེ་འདྲའི་རྩ་བ་ཉིད་ནས་མ་རེད། ད་དེ་དངོས་ཡོད་གནས་ཚུལ་ལ་ང་ཚོ་ཅིག་ཁྱིམ་པ་ཕོ་མོ་ཚོས་ཅིག་ནམ་རྒྱུན་མི་ཚེ་ནང་ལ་ཡང་ཏག་ཏག་ཁོ་ཕ་གི་ཅིག་སླེབས་སྡོད་ཡག་གི་དཀའ་ངལ་ཟེར་ནས་མི་འདུག་སྐྱེལ་ཡག་གི་མི་ཚེ་ཟེར་ནས་མི་འདུག་དེ་དེ་འདྲ་ཞིག་སྐྱེལ་བསྡད་ཀྱི་ཡོད་རེད་པ། འོ་ད་ད་ག་ནང་བཞིན་ནས་འགྲོ་བསྡད་ཀྱི་ཡོད་རེད་ད། འོ་ད་འདི་ཡན་ཆད་ལ་ཡང་ཨ་ནི་ང་ཚོ་ད་ཅིག་བུ་ཕོ་མོ་ཟེར་ནས་མི་འདུག་ཁྱིམ་པ་ཕོ་མོ་ཟེར་ནས་མི་འདུག་དེ་འདྲས་ཀྱི་གཅིག་གིས་གཅིག་ལ་ཕར་ཆགས་པ་སྐྱེས་དགའ་སྣང་སྐྱེས་དེ་འདྲས་ཀྱི་ཐོག་ནས་ད་མི་ཚེ་སྟབས་བསྟུན་བྱས་ང་གཉིས་བཟའ་ཚང་ཡིན་ཟེར་ནས་གཅིག་སྒྲིག་བྱས། འོ་དེ་ནས་འགོ་བཙུགས་བྱས་གཅིག་འགྲོ་དུས་འདུག་ཨ་ནི་གཅིག་རྙོག་དྲ་མང་པོ་ཞེ་པོ་ཅིག་ཡོང་སྡོད་ཡག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། འདི་བུ་ཏོག་མ་འགྲེལ་བཤད་སྐྱོན་པར་གདའ། ད་འདི་ནས་མ་ང་ཚོ་ཁྱིམ་ཚང་ཕ་གིར་འདུས་ཚར་བའི་རྗེས་ལ་ཡང་ཨ་ནི་གཅིག་ད་རྒྱུ་དཔལ་འབྱོར་ཟེར་ན་ད་ང་ཚོ་ཡང་གཅིག་བསམ་བློ་བཏང་ཡག་རེ་གཅིག་དཀའ་ལས་རྒྱག་ས་རེ་གཅིག་ཡོད་རེད་པ། ཨ་ནི་སྔོན་ལ་ཡང་རོགས་པ་མ་རག་པའི་སེམས་ཁྲལ་གཅིག་གི་ཐོག་ནས་གཅིག་གི་བཟའ་ཚང་བྱས་བྱས་རོགས་པ་བྱས་བྱས་དེ་འདྲ་གཅིག་རག་ཡག་གི་ཐབས་ཤེས་རེ་ཞེ་པོ་ཅིག་འཐེན། འོ་ད་དེ་འདྲའི་གི་ཐོག་ནས་མི་ལ་མངགས་ན་ཨེ་དྲག་ཞབས་བརྟན་བྱས་ན་ཨེ་དྲག་ག་འདྲས་སེ་གཅིག་ད་འགྲོ་སོང་བཏང་ན་ཨེ་དྲག་གི་ཐོག་ནས་དེ་བྱས། ད་རོགས་པ་དེ་རག་ཁྱིམ་ཚང་ཅིག་ཟིན་ཁང་པ་རེ་ཟིན་ཕ་གིར་བསྡད་ཤེས་པ་གི་དུས་ལ་དུས་ད་ཨ་ནི་དམིགས་ཡུལ་གཅིག་གྲུབ་པ་རེད་དེ། ད་དམིགས་ཡུལ་གཉིས་པ་དེ་ག་རེ་བལྟ་ཤོག་ཟེར་ན། ཕྱུག་པོ་ཆགས་རྩིས་རྒྱག་དགོས་རེད་པ། ཡང་རྒྱུ་དཔལ་འབྱོར་རྒྱུ་ནོམ་པ། འོ་ད་དེའི་ཆེད་དུ་ང་ཚོ་དཀའ་ལས་རྒྱག་དགོས་ཆགས་འདུག་གང་ཚང་ང་རང་ཚོ་མ་སྐྱེས་ནས་བཟུང་སྟེ་གང་ལྟར་མགོ་ས་ལ་མ་ཟག་བར་དུ་དཀའ་ལས་རྒྱག་རྒྱུའི་མི་ཚེ་ཞིག་རེད་ཤག་མ་གཏོགས་གཅིག་གིས་དཀའ་ལས་མ་རྒྱག་དགོས་ཡ་མི་ཚེ་ཞིག་ཧ་ལམ་མེད་དུ་ཡོད་སུ་འདུག་བ། ད་འདི་འདྲས་ཅིག་གི་ཐོག་ནས་བལྟས་ཡོང་ན་ཕལ་ཆེར་ང་ཚོའི་མི་ཚེ་ཟེར་ཡ་དེ་དཔེ་སྡུག་སྡུག་སྡུག་པ་དང་དཀའ་ངལ་ཁོ་ནའི་ནང་ལ་འགྲོ་རྒྱུ་སུ་ཞིག་མ་གཏོགས་གཅིག་གིས་སྐྱིད་ཐང་ཆད་ཡག་སུ་ཞིག་ལ་འགྲོ་རྒྱུ་མ་གཏོགས་གཅིག་གིས་མི་ལུས་བླངས་པའི་ནས་ལས་གལ་ག་ནས་ག་ཧེ་སི་གལ་མེད་དུ་ཡོད་སུ་ཞིག་ཆགས་བསྡད་ཀྱི་འདུག་སུ་ཆུང་ངུ་ནས་ཆོས་ཡོན་ཏན་དང་ཨ་འདྲས་ཀྱི་སྐད་ཆ་མ་བཤད་པ་ཞིག་ད་ལྟའི་དཀའ་ངལ་དངོས་ནས་སྡུག་སུ་དངོས་ནས་འགྲེལ་བཤད་རྒྱབ་ཅིག་ཅིག་ཕྱིན་པ་ཡིན་ན་ཁྱད་མཚར་པོ་ཅིག་ཆགས་སྡོད་ཡག་ཅིག་ཡོང་གི་འདུག་ག། ཡིན་ནའི་གཅིག་ཁྱེད་ཚ་རེད། དེ་རིང་ང་ཚོ་དེ་སྤྱོད་འཇུག་མཁན་པོས་མར་འགྲེལ་བཤད་བརྒྱབ་ནས་འདི་འདྲས་རེད་ད་ཕི་འདྲས་རེད་ད་བྱས་ནས་གསལ་བཤད་བསྐྱོན་པ་རེད་མ་གཏོགས་གཅིག་གིས་ང་ཚོ་ད་ལྟ་བར་དུ་ཁྱིམ་ཚང་ཟིན་ནས་མི་ཚེ་སྐྱེལ་བ་རེད་དེ། ཁྱིམ་ཚང་གི་དཀའ་ལས་དང་རྙོག་དྲ་ག་འདྲ་ཡོད་མེད་དེ་ཁ་སང་ང་ཚོ་སྤྱོད་འཇུག་རྩོམ་གཉེར་གྱི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་མར་འགྲེལ་བཤད་བསྐྱོན་ཡོང་དུས་ཨ་ནི་གཞི་ནས་ཅིག་ཧ་གོ་སོང་མ་གཏོགས་ཅི་ཡང་ཧ་གོ་འདོད་མ་རེད་བ། ང་ཚོ་ག་འདྲ་ག་འདྲ་ཡིན་མིན་ཞིག་ད་ཅི་ཡང་ཧ་གོ་འདོད་མ་རེད། གཉིད་ལམ་བཏང་དེ་ལས་སོ་ཞིག་མ་གཏོགས་གཅིག་གིས་ཨ་འགུ་དེ་འགུ་མེད་མགྱོགས་ཀྱི་མི་ཚེ་ཞིག་སྐྱེལ་ཤོག་ད། ད་ཁ་སང་ང་ཚོ་དཔེ་ཤི་སེང་ར་སྤྲོད་དུ་མ་སོང་ནས་བཏང་རྗེས་མཛུབ་གུ་བཙུགས་ནས་ཁྱེད་རང་མི་ཚེ་འདུག་སྐྱེལ་གྱི་ཡོད་ད། འདུག་སྐྱེལ་གྱི་ཡོད་ད། ཁྱེད་རང་འདི་འདྲས་བྱེད་ཀྱི་ཡོད་བ། འདི་འདྲས་བྱེད་ཀྱི་ཡོད་བ་ཟེར་ནས་ཁ་སང་མར་གསུངས་ཡིན་པ་ཁུ་ཐུག་ལ་ད་ཨ་ནི་ང་ཚོ་ལྕེ་ལེ་བི་ཙི་ཤི་ཉང་ཅེ་ལ་ལ་སི་ཁྱེད་སོང་མ་གཏོགས་ཁྱེད་ཁྱེད་བྱེད་ཡ་མི་འདུག་འོ་ད་དེར་ད་ད་དེ་རིང་ང་ཚོ་དེ་ནས་མར་ལས་རྒྱུ་དཔལ་འབྱོར་སྐོར་གྱི་ད་ཉེས་དམིགས་དེ་གི་དེ་བཤད་དེ་གི་ཡོད་ད། དཀའ་ལས་དེ་འདྲས་ཡོད་རེད་ཟེར་ནས་འོ་དེར་ད། ད་འདིར་གཟིགས་ཤོག་ཨ། ཁོ་རང་གི་གཅིག་སྤྱོད་འཇུག་ཁོ་རང་ཚོའི་ཚིག་ཡར་མར་འགྲོ་སྟངས་ཀྱི་མཚམས་དེ་གི་ཁ་ཐུག་ཁ་ཐུག་བཅད་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། དེ་ནས་འདི་བར་དུ་འདི་བཤད། དེ་ནས་འདི་བར་དུ་འདི་བཤད་པ་བྱས་ནས་ཁོ་རང་ལེའུ་སོ་སོ་དང་མཚམས་སོ་སོ་ཁ་ཐུག་དེ་གི་རྡོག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 ་ཚུལ་གཅིག་གྲུབ་ཐུབ་རོགས་བྱས་ན་ཨ་ནི་དོན་དག་ཡང་གཅིག་ས་བཅད་བྱས་ནས་རྡོག་ལ་ཚུར་གྲུབ་ཐུབ་དེ་ཡོད་རེད། གཞན་དཔེ་ཐི་སིང་པི་སིང་བྱས་བྱས་འདི་བཤད་སོང་ཕ་གི་བཤད་སོང་ཟེར་བྱས་རྡོག་རྡོག་རྒྱུ་ནི་མེད་འགྱོ་ཅིག་ཆགས་རྒྱུ་རེད་ད། ལྷག་པར་དུ་སྤྱོད་འཇུག་འདི་ཚིག་མི་རེ་ངོ་རེ་ཁ་ཐུག་ལ་བལྟས་འདོད་དང་དཔེ་མི་སྲིད་ཀྱི་ཚིག་སྙན་པོ་དང་ཚིག་རྣོ་པོ་རེད། རེད་དེ་འདི་གོ་རིམ་འཐོར་བ་འདྲ་པོ་ཆགས་འདོད་ད། ད་འདི་ཡན་ཆད་ལ་ཡང་ཕོ་མོའི་བར་མཚམས་ལ་གི་ཅིག་འཁྲིག་པའི་འདོད་ཆགས་ཟེར་ནས་མི་འདུག་ད་ཅིག་ཕོ་མོའི་བར་མཚམས་ལ་གི་འབྲེལ་བའི་དེ་འདྲའི་གི་སྐོར་གྱི་ཉེས་དམིགས་ཡིན་ཞེས་ནས་འོ་དེ་ཡང་བསྟན་ཚར་ད། དེ་འདྲ་དེ་འདྲ་ཡོད་རེད་ཞེས་འདི་བཤད། ད་འདི་ནས་མར་རྒྱུ་དཔལ་འབྱོར་གྱི་ཉེས་དམིགས་འདི་བཤད་དེ་ཡོད་རེད། བསགས་དང་བསྲུང་དང་བརླག་པའི་སྡུག་བསྔལ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ནོར་ལ་ཆགས་པས་གཡེང་བར་གྱུར་པ་ནི། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ་ཞེས། ད་ནོར་ཟེར་དེ་རྒྱུ་དཔལ་འབྱོར་རྒྱུ་ནོམ་པ་ཟེར་དེ་ང་ཚོ་དང་པོ་བསགས་པའི་ཁ་ཐུག་ལ་ཡ་དཀའ་ངལ་ག་ཚད་ཤོར་མ་རེད། དཔེར་ན་ང་ཚོ་ཅིག་ལས་ཁུངས་རེ་ཅིག་བཙལ་བའི་ནས་ལས་ཨ་ལས་ཨང་དང་པོ་ལ་ཡང་ཕོགས་ཐོབ་ཆེ་སར་ཅིག་དང་ལས་ཀ་ཉུང་སར་ཅིག་དང་ལས་ཀ་ཡག་ས་ད་དོ་དོ་རྡོག་རྡོག་ཅིག་ཚུར་ཡོང་ཡག་ཅིག་ཕོགས་ཅིག་དང་བ་མི་རེ་ངོ་རེ་བྱས་ནས་ཡོད་དུ་ཡོད་དེ་གང་མང་སར་ཅིག་དང་གང་ཕོགས་ཆེ་སར་ཅིག་རེ་ཅིག་ལ་བསམ་བཏང་དགོས་རེད་པ། ཨ་ནི་དེ་རིང་འདུག་ཨ་དེ་ཅིག་ལས་ཀར་ཅིག་ལ་ཕྱིན་པ་ཡིན་ནའི་ལས་ཅིག་ད་ཨ་མ་ཀྱག་ལས་ཀ་ཡིན་ནའི་འདྲ་ག་ནས་ལས་ཀར་ཕྱིན་པ་ཡིན་ནའི་ལས་ཨ་ལས་སྔོན་ལ་ང་ཚོ་དང་པོ་དང་པོ་སྐད་ཆ་དྲི་ཡག་དེ་ག་རེ་ཟེར་ལབ་འདོད་དོ། ག་ཚད་སྤྲད་ཀྱི་འདུག་ཟེར་འདི་རེད་བ། ད་ཁོ་ཡར་དེ་ལས་ལས་ཀ་ཞིག་འདུག་མར་དེ་ལས་ལས་ཀ་འདུག་ཟེར་ནས་ལབ་ཡོང་དུས་འདིར་ཡག་གཙོ་བོ་དེ་ག་རེ་འདིར་གྱི་འདུག་ཟེར་ལབ་ཡོང་དུས་དེ་གཉིས་གཉིས་ཀ་ལོ་ང་ཚོ་འགྲོ་གི་མ་རེད། ཨ་ནི་དེ་གཉིས་གཉིས་ཀྱི་ནང་ནས་ག་རེ་ཡོང་འབབ་རུ་ཞིག་ཐོག་འདུག་ག་རེ་ཕོགས་རུ་ཞིག་ཐོག་འདུག་ང་ཚོ་དེ་འདྲའི་གི་ཐོག་ནས་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་པ། ང་ཚོ་གང་ལྟར་སྐྱེས་པ་ནས་བཟུང་སྟེ། དེ་ནས་ཨ་ནི་ཅིག་ཧ་གཉིད་རྟོགས་པ་ནས་བཟུང་སྟེ། རྒྱུ་དཔལ་འབྱོར་བསགས་ཡག་གི་ཅིག་སྒོ་རུ་ཅིག་བཙུགས་བྱས། ཨ་ནི་ཅིག་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ་ཐ་ན་དགོང་དག་མར་ཉལ་བསྡད་པའི་ནང་གཉིད་ལམ་ནང་ལ་ཅིག་རྒྱུ་དཔལ་འབྱོར་སྐོར་གྱི་གཉིད་ལམ་དེ་འདྲ་བཏང་བྱས་དུས་ད་འདི་འདྲས་ཅིག་བྱུང་རོགས་བྱས་ན་བསམ་བསམ་དུ་བྱས་བྱས། ད་ཐོག་མ་ཐོག་མ་ལ་ཡ་ནོར་བསགས་པའི་ཁ་ཐུག་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་བ། ཨ་ལས་ཡ་མ་གསོག་པའི་སྡུག་བསྔལ། མ་གསོག་པའི་སྡུག་བསྔལ་ཞེ་པོ་ཅིག་རེད། ལྷག་པར་དུ་ང་ཚོ་གྲོང་གསེབ་པའི་བཟོ་ལྟ་དེ་འདྲས་བྱས་ན་ཁྲི་བྱས་ནས་ཡར་ལོང་ཡག་གི་རྩིར་རྩིས་འདི་ད་ཞེ་པོ་ཅིག་གི་དཀའ་ལས་རེད་བ། 1000 2000 3000་ཞིག་འདུག་ཟེར་ཙག་ཅིག་ཅིག་ཁྲི་གཅིག་ལོང་ཡག་གི་རྩིས་རེ་བརྒྱབ་ཡིན་ན་ད་ཞེ་པོ་ཅིག་གི་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་རེད། ད་མི་ཆ་རྐྱེན་ཏོག་ཙམ་ཡོད་མཁན་ཅིག་ངོས་ནས་བཤད་སོང་ཁྲི་གཅིག་ཟེར་གྱི་མ་རེད་དེ། ཆ་རྐྱེན་མེད་མཁན་ཅིག་ངོས་ནས་བསམ་བཏང་སོང་ཁྲི་གཅིག་ཟེར་དུས་ད་དཀའ་ལས་ཁག་པོ་ཞེ་པོ་ཞིག་ཧ་ལམ་ལོ་འཁོར་མོ་དཀའ་ལས་རྒྱག་གི་ནས་ཕལ་ཆེར་མ་རག་པའི་སྐབས་འདུག་བ་ལས་བསྡད་ཀྱི་འདུག་བ། ཨ་ནི་ཁོ་རའི་ཆོས་ཉིད་རེད་ཅིག་གིས་ཁོ་རའི་རྐུབ་ལ་རྒྱུག་བྱས། དཔལ་འབྱོར་ཟེར་དང་དང་། རྒྱུ་ནོར་པ་ཟེར་དང་དངུལ་ཟེར་པད་ཤག་ཟེར་དེ། ཁོ་རའི་རྐུབ་ལ་ཕར་རྒྱུག་བྱས་བཙལ་ག་ཕྱིན་པ་ཡིན་ན་སྐོར་སྐོར་འགྲོ་ཡ་རེད་ཅིག་ཁོ་རའི་ཅིག་ཁྱད་མཚར་ཤོས་རེད། ཨ་ནི་བསམ་བློ་ནང་ནས་དཔེ་དེ་བློས་བཏང་བྱས་བདུན་ཕྲག་འདི་དཔེ་དེ་བཅོས་བྱས། བརྒྱ་ཆ་100་ཆོས་ལ་ཚུར་ཁུག་བྱས་སྡོད་མཁན་ནི་བེར་བེར་འགྲོ་མཁན་སུ། ད་འདི་ཁྱད་མཚར་ཞེ་པོ་ཅིག་རེད། དེ་སོང་ད་ང་ཚོ་དཔལ་ཨང་དང་པོ་ལ་ཡ་ཅིག་དཔལ་འབྱོར་བསགས་བསྡད་པའི་ཁ་ཐུག་ལ་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་ཐབས་ཤེས་འདྲ་མ་འདྲ་དེ། ཨ་ནི་སྐབས་རེ་སྐབས་རེ་སེམས་ལ་ཡང་ང་ཚོ་པ་སེ་དེ་འདྲ་ཡིན་ནའི་ལས་རྫུན་མ་དེ་འདྲ་བཟོས། པ་སེ་འདི་སྤྲད་པ་ཡིན་ན་ཞེ་པོ་ཅིག་མི་འདུག་པ་སེ་འདི་དེ་ལས་འདི་ཅིག་གོང་ཆག་འདུག་ཟེར་ལ་དུས་དུ་ཨ་ནི་དོ་དེ་ཅིག་མོ་ཊའི་པ་སེ་ཡིན་ནའི་འགྲིག་གི་འདུག་དོ་ས་ཆ་འདྲ་ཡིན་ནའི་ལས་ཀའི་སྐོར་ལ་དོ་ཡིན་ནའི་འདྲ། ཐ་ན་གཞན་པ་ཕར་བཞག་ནས་དཔེར་ན་ང་ཚོ་སློབ་གྲྭ་ཐོན་ཡིན་པའི་ཁ་ཐུག་ལ་ཡ། ལག་འཁྱེར་ཡིན་ཤེས་ནས་བྱས་གང་ག་ཅིག་རྫུན་མ་རེ་ཅིག་བཟོས་བྱས། ད་ང་ད་ཐབས་ཤེས་རྣམ་པ་གང་དྲག་གི་སྟེང་ནས་ཅིག་ཡོང་འབབ་ཆེ་ཙམ་ཅིག་དང་ཕོགས་མང་ཙམ་ཅིག་རག་ཡག་གི་རྩིས་རྒྱབ་བྱས་ད་ང་ཚོ་བསམ་བློ་ཞེ་པོ་བཏང་བསྡད་ཀྱི་ཡོད་རེད་པ། ཤར་རྒྱུག་ནུབ་རྒྱུག་ཞེ་པོ་བྱས་བྱས་ང་ཚོས་བསགས་ཀྱི་ཡོད་རེད། ད་ཚོང་ཁང་བཟོ་འདི་ཉིད་ཅིག་ཡིན་པ་ཆ་སོང་ན་ཞོགས་པ་སྔ་མོ་ནས་སྒོ་ཕྱེ་དགོང་དག་ཕྱི་པོ་ཕུ་ཐོག་སྒོ་ཕྱེ། མི་ཡོད་ནས་མེད་ནས་ལས་འདི་སྒོ་རེ་ཅིག་ཕྱེ་ཡིན་བྱས་ཨ་ལེ་ཅིག་སྒུག་བྱས་སྡོད་ཡག་སོགས་བྱས་བྱས་གང་ལྟར་ང་ཚོ་དཀའ་ལས་ཞེ་པོ་ཅིག་རྒྱབ་བསྡད་ཀྱི་ཡོད་རེད། ཚུར་བསགས་ཡག་གི་ཆེད་དུ་དཀའ་ལས་ཞེ་པོ་ཅིག་དེ་ད་ག་སེ་ལས་སླ་པོ་ཅིག་དང་སྟབས་བདེ་པོ་ཅིག་དང་ཅིག་འབད་མེད་ལྷུན་གྲུབ་ཅིག་གི་ཐོག་ནས་འབྱུང་རྒྱུ་དེ་རྩ་བ་ཉིད་ནས་མ་རེད་ད། དཀའ་ལས་ཞེ་པོ་ཅིག་རྒྱབ་ཤུགས་ཡོད་ཆགས་བསྡད་ཀྱི་ཡོད་རེད། དེ་སོང་ཐོག་མར་བསགས་པའི་ཁ་ཐུག་གི་དཀའ་ལས་ཞེ་པོ་ཅིག་འདུག་ག་ཨ་ལས་ཡང་ཅིག་ཤུགས་ཆེན་པོ་ཅིག་མ་ཆགས་པའི་དཀའ་ངལ་ཞེ་པོ་ཅིག་གི་ཤུགས་ཆེན་པོ་མ་ཆགས་པའི་དཀའ་ངལ་ཡོད་རེད། ཨ་ནི་ཁ་སང་ཁ་ཉིན་ང་ཚོ་བཀའ་མོལ་བྱུང་བ་ནང་བཞིན་བྱས་ནས་ང་ཚོ་ལུང་པའི་ནང་ལ་ཡང་དཔལ་འབྱོར་གྱི་དོན་དག་ལ་རྒྱུག་སྡོད་མཁན་རྐྱང་རྐྱང་རེད་དེ། ཕྱིས་ཅིག་ལོ་50 60 70་ཁ་ཐུག་ལ་ཡང་དཔལ་འབྱོར་ཡག་པོ་ཆགས་སྡོད་མཁན་དེ་རེ་ཟེར་རེ་གཉིས་རེ་བཤད་མ་གཏོགས་ཅིག་ཨ་ནི་མང་ཆེ་ཅིག་དངོས་གནས་ཅིག་དང་ཙི་སྡུག་ཙི་དང་ཙི་སྡུག་ཙི་རྐྱང་རྐྱང་མ་གཏོགས་ཅིག་དངོས་གནས་ཀྱི་ཅིག་རྒྱལ་རྒྱལ་ལྷོད་ལྷོད་རེ་བྱས་བྱས་ལག་ནི་བེམ་པོར་བྱས་བྱས་བེད་སྤྱོད་བཏང་སྡོད་ཡ་འདྲ་དེ་འདྲས་ད་གང་ག་དཀའ་ལས་ཁག་པོ་འདུག་ག་གང་ག་ཅིག་དང་ཙི་སྡུག་ཙི་དང་ཙི་སྡུག་ཙི་ཕ་བུར་འབུར་བྱས་བྱས་དེ་འདྲའི་རེ་བྱས་སྡོད་མཁན་མ་གཏོགས་ཅིག་མི་ཚེ་རིང་གང་དཔལ་འབྱོར་གྱི་དོན་དག་ལ་དཀའ་ལས་བརྒྱབ་ནས་རྒྱུག་བསྡད་ཀྱི་ཡོད་རེད་དེ། ཕྱིས་ཕྱུག་པོ་ཆགས་པ་ད་ཟེར་ཡ་དེ། དཔེར་ན་ལུང་པ་གཅིག་ནང་ལ་ཡང་ཐེམ་དུད་50 60་ད་200་ཞུས་མིན་ན། དེ་འདྲའི་ནང་ནས་དུད་ཚང་གཅིག་ཙམ་གཉིས་ཙམ་རེད་མ་གཏོགས་གཅིག་གིས་གང་ག་ཕྱུག་པོ་ཆགས་ཀྱི་མི་འདུག་ག་ཨ་ནི་ཁོ་ཕྱུག་པོ་ཆགས་མཁན་དེ་དཔལ་འབྱོར་གྱི་རྐུབ་ལ་རྒྱུག་ཕྱུག་པོ་མ་ཆགས་མཁན་དེ་དཔལ་འབྱོར་རྐུབ་ལ་མ་རྒྱུག་པ་བྱས་ཕྱུག་པོ་མ་ཆགས་པ་འདུག་པས། ཁོ་གཉིས་གཉིས་ཀྱི་ཁྱིམ་ཚང་གཉིས་ཀྱི་པ་ཙ་ལ་ལ་ཡང་ཁྱད་པར་འདི་ག་ཚོད་ཅིག་མཐོང་དགོས་ཡ་འདི་འདུག་སེ་སླེབས་རེད་ཟེར་འདུག་སེ་སླེབས་ཀྱི་མ་རེད། གཉིས་ཀ་ལོག་གི་ཅིག་ད་ཁ་ལག་སྤྱོད་གསུམ་དང་། གང་ལྟར་འབད་བརྩོན་ཡོད་ན་མེད་ན་བྱེད་ཡ་དང་། རིག་པ་སྒྲིམ་རྒྱུ་ཡོད་ན་མེད་ན་སྒྲིམ་ཤོག་གང་དཔལ་འབྱོར་སྒང་ལ་འགྲིམ་པ་རེད། རེད་དེ་ད་ཅིག་སྐྱེ་བ་སྔ་མའི་སྦྱིན་པའི་འཕེན་ཤུགས་ཟེར་ནས་འདྲ། སྦྱིན་པ་བཏང་བའི་རྣམ་སྨིན་གྱི་འབྲས་བུ་ཟེར་ནས་འདྲ་དེ་འདྲས་ཀྱི་ཐོག་ནས། སྐྱེ་བ་སྔ་མ་དཔལ་འཁོར་ལ་བལྟས་ཚེ་ཡོད་དུ་འགྱོ་དེ་གས་ནི་ཚེ་འདི་ལས་འོག་ཙམ་ཆགས་འགྲོ་གི་ཡོད་རེད། སྐྱེ་བ་སྔ་མ་ག་གེ་བྱས་ཤིག་མེད་ན། འོ་ད་ཚེ་འདིའི་སོ་སོས་ཧུར་ཐག་པ་དང་བྱས། མིའི་ལྟོ་བ་རོགས་སྐྱོར་ལ་ལག་པ་འདྲ་ཟས་འདྲ་མ་འདྲ་བྱས་བྱས་པ་ནས་ལས་སྐྱོ་སྐྱོ་སྐྱོ་བ་མི་ཚེ་སྐྱེལ་ཡ་ཅིག་མ་གཏོགས་ཅིག་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ག་བྱས་ཙང་ལུང་པའི་ནང་ལ་ཕར་བལྟས་སྡོད་ད། ཕྱུག་པོ་ཆགས་བྱས་ཡག་པོ་བྱས་བྱས་ཅིག་དེ་བྱེད་མཁན་དེ། ད་དུད་ཚང་རེ་རྩེ་རེ་རྩེ་མ་གཏོགས་ཧ་ལམ་ཡོང་མ་ད་གང་ག་འདྲ་པོ་འདྲ་པོ་རེ་རྐྱང་རྐྱང་ཞིག་མ་གཏོགས། ཅིག་དང་ཙི་དུམ་ཙི་དང་ཙི་དུམ་ཙི་ཕ་བོ་རིང་པོ་ཅིག་གི་ཐོག་ནས་མ་གཏོགས། དེ་ནས་ཕར་བརྒལ་བྱས་འདི་ཙི་ཁྱི་འདི་ཙི་ཁྱི་སོང་གང་ག་སྟོན་ཡ་ཡོད་མ་རེད། ཕྱི་ལོགས་ཀྱི་ཅིག་གོས་ལོག་གོན་སྟངས་དང་ཅིག་འགྲོ་སོང་གནས་སའི་གནས་སའི་ཅིག་ཇ་འཐུང་ཡ་རེ་དང་ཐུག་པ་འཐུང་ཡ་རེ་དང་དེ་འདྲས་ཅིག་ལ་བལྟས་པས་ན་ད་གང་ག་འགྲོ་སོང་ཅིག་ཨོ་ཙི་ཨོ་ཙི་གཏོང་ཡ་ཡོད་དེ་མགྱོགས་བཟོ་འདྲ། གོས་ལོག་ལ་བལྟས་དུས་གང་ག་ཨོ་ཙི་ཞིག་ཡོད་པའི་བཟོ་འདྲ་ཞིག་ཡོད་རེད་དེ། ཡག་པོ་བྱས་ནས་བསམ་བློ་བཏང་མཁན་ཡིན་ན་གང་ག་ཅིག་དང་དུམ་ཙི་རྐྱང་རྐྱང་སུ་མ་གཏོགས་ཅིག་གིས་གང་ག་ལྕགས་ཁུག་སྒང་ལ་འགྲོ་མཁན་རྐྱང་རྐྱང་རེད་བ། ལྕགས་ཁུག་དེ་ལྕགས་ཁུག་སྦོམ་པོ་དེ་འདྲ་མ་དང་རྐང་སི་ཕ་བོ་དེ་འདྲ་སྒང་ལ་ཡ་འགྲོ་མཁན་རྐྱང་རྐྱང་རེད། ཞེ་པོ་ཞེ་པོ་དཀའ་ལས་ཁག་པོ་འདུག་བ། དེ་ན་འཛམ་བུ་གླིང་འདིའི་སྒང་ལ་ཡ་ཕྱུག་པོ་ཆགས་ཅིག་བྱས་མ་ཅིག་ས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སྐྱེ་བ་སྔ་མ་སྦྱིན་པ་བཏང་ཅིག་བྱས་ན་མ་གཏོགས་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། སྔར་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ལ་ཡ་དབུལ་ལག་པ་ནས་ཕོག་བྱས་ཕྱུག་པོ་ལ་ཕར་སྤྲད་བྱས་ཐེངས་མ་གསུམ་རག་ཅིག་དབུལ་ཕྱུག་སྙོམས་ཡག་གི་རྩིས་དེ་འདྲ་བཏང་བཞག་སྟེ། གཞུག་གུ་དེ་བར་སྐྱེ་རེ་ད་ག་ཤོར་འགྲོ་གི་འདུག་བ། ཁོ་རའི་དཔྲལ་ཀོག་དེ་མ་འདྲ་བ་ཆགས་བསྡད་ཀྱི་ཡོད་ཙང་ཕྱུག་པོ་དེ་ག་ནི་ཉེ་བ་ད་ག་ན་སྐྱེ་བ་སྔ་མ་ཡག་ག་བྱས་པའི་འབྲས་བུ་ལས་དུས་ད་རེས་ཨོ་ཙི་ཞོ་རེད། དབུལ་པོ་དེ་ག་ནི་ད་ག་རང་ཅག་རེད། ད་ལོ་དེ་སང་ན་དེ་ཞི་བའི་དེ་ག་དུས་བལྟས་ཀྱི་ནས་ད་ག་རང་ལག་པ་ཟས་བསྡད་ཀྱི་རེད་མ་གཏོགས་ཅིག་གིས་ཡག་པོ་ཡག་པོ་ཅིག་ཆགས་དཀའ་ལས་ཁག་པོ་ཞེ་པོ་འདུག་བ། ད་ང་དཔལ་འབྱོར་བསགས་བསགས་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད། ཨ་ནི་དོ་དགོང་མགྲོན་ཁང་ཞིག་ཟིན། ཟ་ཁང་ཞིག་ཟིན། ཚོང་ཁང་ཞིག་ཟིན་ཅིག་བྱེད་ན་ནི་མི་ནས་ཡང་ཡོང་མཁན་གྱི་མི་དེ་ག་ལས་འོ་དམར་པོའི་ལྕེ་བསྟན་དཀར་པོའི་སོ་བསྟན་ནས་དཔེ་ཤའུ་ཅིག་ཅིག་ཕ་གིའི་ཁ་རྡུང་དང་རླུང་བསྟན་མཐོང་ཆུང་བཤད་སྐད་ཆ་འདྲ་མི་འདྲ་དྲིས་ག་ཚད་བྱས་ནས་འདི་གས་གང་ག་ཁྱད་གསོད་ཅིག་གི་སྟེང་ནས་གུས་གུས་ཞུམ་ཞུམ་ཅིག་གི་སྟེང་ནས་ཕ་གིའི་ཅིག་དེ་གས་གང་ག་ཅིག་ཁྱེར་དགོས་ཡོད་རེད་པ། ནམ་རྒྱུན་དེ་གས་གང་ག་ཁྱེར་བྱས་ད་མདོར་བསྡུས་ནས་བཤད་སོང་ན་བརྙས་བཅོས་ཀྱི་སོ་དེ་གས་གང་ག་ཟེར་བྱས་དེ་གས་ངོར་ཅིག་ཅིག་གསོས་བྱས་ཅིག་བྱེད་ག་ཞིག་དགོས་རེད་པ། ཚུར་ཚུར་ཅིག་ཅིག་ཨ་ལོང་ར་ཞིག་ཏིག་ཏིག་ཟ་ཡག་གི་ཐབས་ཤེས་ལ་ཡ། ཧུར་ཐག་པ་ཐག་རེ་བྱེད་དགོས་ཡོད་པ་གང་ལྟར་ད་དཔལ་འབྱོར་བསགས་བསགས་དུས་དཀའ་ལས་ཁག་པོ་ཞེ་པོ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་ཞིག་རེད། ད་བསགས་ཡག་གི་དཀའ་ངལ་དེ་ཡོད་རེད་གསུངས་པ། དང་པོ་བསགས་པའི་ཁ་ཐུག་ལ་དཀའ་ངལ་དེ་དང་དེ་འདྲ་བ་ཞིག་ཡོད་རེད། བསགས་ནས་ཨོ་ཙི་རེ་ཆགས་སོང་ན་སྲུང་ཡག་དཀའ་ངལ་ཡོད་རེད། ངའི་ནང་ལ་བཞག་པའི་ནང་ནས་གཅིག་དོ་དེ་བོ་དོ་འདྲ་འགྲོ་མོ་ངས། བླ་རྡོ་འདྲ་ཤོར་མོ་ངས། ཨ་ནི་ངའི་ནང་ལ་ཡ་གཅིག་དཔལ་འབྱོར་དེ་དང་དེ་ལྟ་བུ་ཞིག་ཡོད་པ་གཅིག་དང་། གཅིག་དངུལ་དེ་དང་དེ་ལྟ་བུ་ཞིག་ཡོད་པ་གཅིག་མི་དེ་དང་དེ་ལྟ་བུ་ཞིག་ངོ་ཤེས་སོང་ན། ཨ་ནི་ཁོ་ཚོ་རྐུ་ག་ཡོང་མོ་ངས། ཨ་ནི་གཅིག་སྤུན་ཀྱག་དེ་གས་དང་གྲོགས་མོ་ཡས་མས་དང་ངོ་ཤེས་པ་དེ་གས་ཀྱི་གཡར་ག་ཡོང་མོ་ངས། ཨ་དེ་འདྲ་གི་ཐོག་ནས་ཨོ་ཙི་རེ་ཆགས་སྡོད་ན་ལས་ཨ་ནི་མེད་ད་མེད་ཟེར་ནས་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་དགོས་ཡ་རེ་གཅིག་ཆགས་ཀྱི་ཡོད་རེད་པ། ཡོད་ཟེར་ནས་ལབ་ཀྱི་བསྡད་ན་ང་གཅིག་ཡོད་དོ་ཁོ་གཅིག་ཡོད་དོ་ཡི་གེ་གཅིག་ཡོད་དོ་མི་གེ་གཅིག་ཡོད་དོ་སེམས་ཁ་བསམ། ཨ་ནི་ང་ཁ་སྐད་མེད་ད་ཁ་སང་གཅིག་གཅིག་བཏང་པ་དེ་དེ་གས་ཡང་སྐྱོ་རེད་ས་ཆེ། ཉོ་ཉོ་ཉོ་ཅིག་བྱས་དེ་དེ་གས་ཕོ་ལོང་རེད་ས་ཆེ། ད་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་ཡ་ཅིག་ད་ཁོ་སྲུང་ཡག་གི་མར་ཉུང་རུ་མ་འགྲོ་ཡག་གི་འཛད་མ་འགྲོ་ཡག་གི་དེ་འདྲས་ཀྱི་གཅིག་ཞེད་སྣང་དངངས་སྐྲག་ཅིག་དང་དོགས་ཟོན་ཅིག་གི་ཐོག་ནས་སྐད་ཆ་དེ་གས་དཔེ་བསྒྱུར་བྱས་མ་འདྲ་བཤད་བྱས་བསྡད་དགོས་འདུག་ཨ་ནི་ཅིག་དངུལ་ཁང་འདི་འདྲ་ནང་ལ་ཡང་བཅོལ་བ་ཆ་བཞག་ན་ལས་ཅིག་ལག་པ་པེ་ཤག་སྟེར་ཟིན་ན་དངུལ་ཁང་ནང་ལ་ཡང་བཅོལ་བ་ཆ་བཞག་ན་ལས་ཨ་ནི་ཅིག་དངུལ་ཁང་གི་སྐྱེད་ཀ་དེ་ཞེ་དྲག་མེད་པ་བྱས། ཨ་ནི་དངུལ་ཁང་ཁག་ཅིག་དེ་རིང་ཁ་སང་སྒེར་གྱི་དངུལ་ཁང་འདི་འདྲ་ཁག་ཅིག་ཅིག་ཁེ་ལས་སོགས་ནས་དངུལ་ཁང་འདྲ་ཁག་ཅིག་བོང་གུ་དོང་དེའི་ནང་ནས་ཀྱང་རྐྱང་ག་རང་དོང་འགྲོ་དུས། ད་ངས་དེའི་ཅིག་བྱས་མོ་ང་རེད་བསམ་བྱས་ཡང་དེ་སེམས་ཁྲལ་ཅིག་ལངས། ད་དེ་ལས་དོ་དེ་ཅིག་ཚོང་པར་ཅིག་ལག་པར་ཅིག་ད་ཅིག་དོ་དེ་སང་སེ་ཞིག་ལས་ཀ་བྱེད་དུ་ཉོ་ས་ལས་བྱེད་མཁན་ཚོང་ལས་བྱེད་མཁན་གྱི་དེ་འདྲས་ཀྱི་ཅིག་ལག་པར་ཅིག་ལ་ཕར་ཤག་ཤག་མིན་ན་སྐྱེད་ཀ་ཅིག་མང་ང་མི་འགྲོ་རེད་བསམ་བསམ་རེ་བྱས་བྱས་གང་ལྟར་ཏིག་ཙིར་ཅིག་བསགས་ཤོད་དང་ཏིག་ཙིར་ཅིག་ཡོད་པ་དེ་མང་མ་རྫོགས་ཡ་དེ་ལས་ཡང་མང་ཆགས་ཡག་གི་ཐབས་ཤེས་ཞེ་པོ་ཅིག་བྱེད་དགོས་འདུག་བ། སྲུང་ཡག་གི་ཐབས་ཤེས་ཧ་ལས་པའི་སྲུང་ཡག་གི་ཐབས་ཤེས་ཞེ་པོ་ཅིག་སྲུང་ཡག་གི་ཐབས་ཤེས་བྱེད་དགོས་འདུག་བ། སྲུང་བའི་དཀའ་ངལ་དེ་ཡོད་རེད། ཨ་ནི་མིས་ཧ་གོ་དོགས་མིས་འཕྲོག་དོགས་མིས་ཤེས་དོགས་དེ་འདྲའི་གི་ཐོག་ནས་ཅིག་སྲུང་བའི་ཐབས་ཤེས་རེ་ཞེ་པོ་བྱས་བྱས་ཨ་ནི་ཁ་ཤས་དཔལ་འབྱོར་ལོངས་སྤྱོད་རེ་ཞིག་ཨོ་ཙིར་ཞེ་པོ་ནས་ལས་གོས་ལོག་རེ་ཟ་ཡ་རེ་དེ་ཚོ་གང་སྐྱོ་བོ་ཞེ་པོ་བྱས་སྡོད་མཁན་འདྲ་ཡོད་རེད་པ། ཞེ་པོ་ཅིག་གོང་ཞེ་པོ་ཅིག་ཟ་ཁང་ཞིག་དང་མི་ཞེ་པོ་ཅིག་ཡོད་པ་ཧ་རེ་ཅིག་གོ་ཁ་བྱས་ཤིང་ཨ་ནི་གཅིག་གིས་གཅིག་གི་གཡར་ག་ཡོང་གཉིས་གཉིས་གཉིས་ཀྱི་གཡར་ག་ཡོང་ན་ཨ་ནི་མེད་ཟེར་ཤེས་ཀྱི་མ་རེད། ཨ་ནི་གཡར་ཚར་ན་ནི་ད་གཡར་གཡར་ཟེར་ནས་སྟེར་བ་རང་རེད་བསམ་སར་བྱས་བྱས་ཨ་ནི་ཅིག་མར་ཉུང་འགྲོ་གི་བསམ་བྱས་ཨ་ནི་ལག་པ་པེ་ཤག་ཅིག་ཨོ་ཙིར་བྱས་ནས་ལས་གོས་ལོག་སྐྱོ་པོ་ཅིག་གོན་ལྟོ་ཆས་སུ་ཚོ་སྐྱོ་པོ་སྐྱོ་པོ་ཅིག་ཟས་འགྲོ་སོང་ཞེ་དྲག་གཏོང་མ་ནུས་ཞེས་ད་ཁོ་སྲུང་ཡག་དཀའ་ངལ་ཡོད་རེད། ཧ་ལམ་བསགས་ཡག་གི་སེམས་ཁྲལ་དང་བསགས་ཡག་གི་འདོད་པ་དེ་ལས་ཡ་ཙིར་ཅིག་སོང་སོང་ན་མར་རྫོགས་འགྲོ་ཡག་གི་སེམས་ཁྲལ་དང་སྲུང་ཡག་དཀའ་ངལ་དེ་ཆགས་ཡོད་རེད་གསུང་གི་འདུག་བ། དཔེ་ཆ་ནང་བཤད་ན་སྲུང་ཡག་དེ་སེམས་ཁྲལ་ཆགས་ཡོད་རེད་ཟེར་གི་འདུག་བ། མར་ཉུང་རུ་ཆགས་འདུག་གི། དཔེར་ན་100་ཙམ་བྱས་ན་200་ཙམ་བཟོ་ཡག་རྩིས་རྒྱག་དགོས་རེད་བ། 200་ཙམ་བྱས་ན་300་ཙམ་བཟོ་ཡག་རྩིས་རྒྱག་དགོས་རེད་བ། 300་ཙམ་བྱས་ན་400 500 1000་ཙམ་དེ་འདྲ་ཡར་བཟོ་ཡག་རྩིས་རྒྱག་དགོས་རེད་བ། དེ་ནས་མར་རྫོགས་འདུག་གི་སེམས་ཁྲལ་གྱི། ཞེ་པོ་ཅིག་གི་སེམས་ཁྲལ་ཆེན་པོ་ཞིག་ཡོད་རེད་ཟེར་གི་འདུག་བ། འོ་ད་དེ་སྲུང་བའི་དཀའ་ངལ་གཅིག་ཡོད་རེད། བསགས་དང་སྲུང་དང་བཅས། ཨ་ནི་གང་ཟག་ཅིག་ནི་བརླག་ཡག་གི་དཀའ་ངལ་ད་མར་ཉུང་རུ་འགྲོ་བསྡད་པའི་ཁ་ཐུག་དེ་ལས་དེ་ཐོག་ད་སེམས་ཁྲལ་ཞེ་པོ་ཅིག་ཧ་ལས་པའི་སེམས་ཁྲལ་ཤུགས་ཆེན་པོ་རེད་བ། སྤྱིར་བཏང་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་འདུས་བྱས་སྤྱིའི་འགྲོ་སྟངས་ལ་བསམ་བློ་བཏང་དུས་དང་མཐོན་པོའི་མཐའ་མ་ལྟུང་བ་ཞེས་རེད། ཅི་ཙམ་པའི་རྐུབ་བཀྱག་མཐོ་པོ་དང་ཅི་ཙམ་པའི་གོ་ས་མཐོན་པོ་ཅིག་སླེབས་ཡོད་རེད་ཟེར་ན་ལས་ཉི་མ་གཅིག་ཟག་གི་རེད། མི་ཚེ་གཅིག་དང་ཤི་ཤི་བར་དུ་ཐ་ན་ཞི་མོ་དུད་འགྲོ་སྒང་ལ་ཕར་འགྲོ་བསྡད་པའི་ཁ་ཐུག་ལས་ཁོའི་རྐུབ་བཀྱག་དེ་དང་ཁོའི་མིང་དེ་འཁྱེར་འཁྱེར་བ་དུད་འགྲོ་སྒང་ལ་འགྲོ་བསྡད་མཁན་དེ་འདྲའི་སུ་གང་མ་བྱུང་བ་རེད། ག་ཚད་མོ་ག་ཚད་རེད་ཟེར་ན་འདི་ན་ལོ་གཅིག་གཉིས་ཅིག་གི་སྐད་ཆ་རེད། རྐུབ་བཀྱག་དེ་སྒང་སྡོད་པའི་ཁ་ཐུག་དེ་གང་ལྟར་ཉི་མ་གཅིག་ཟག་འགྲོ་གི་ཉི་མ་གཅིག་ཁ་ཁྱེར་མེད་པ་ཆགས་ཀྱི་རེད། ནམ་རྒྱུན་པའི་མང་ཚོགས་ཀྱི་དཀྱིལ་ལ་མར་བཀའ་བཏང་ནས་ཞེ་པོ་ཅིག་བཤད་དུས་ཉིན་མི་དེ་འདྲས་ཉི་མ་གཅིག་དཔེ་རྒྱུན་ནས་ཇ་ཁང་ནང་ལ་སུ་གཅིག་གིས་ཡ་མ་བྱས་པ་བཤད་བསྡད་ཤིང་འདི་གཅིག་ཡི་གེ་རྐུབ་བཀྱག་བསྡད་ཤེས་པའི་ཁ་ཐུག་སླེབས་དུས་དང་ལྟས་ངན་ཞེ་པོ་ཅིག་ཡོད་ད་བཤད་ནས་ཞུ་བོ་དཔེ་གཅིག་མི་མེད་སྤོང་དེ་མར་ཤོར་བྱས་ཉམ་ཆུང་ཞེ་པོ་བྱས་སྐད་ཆ་སྐད་ནང་དེ་མར་ཆག་བྱས་དུས་ཉིན་དེ་འདྲས་འོ་དེ་འདྲས་ཡོང་བསྡད་ཀྱི་འདུག་ག། ཕ་མ་སྤུན་ཀྱག་དང་ག་ཚད་དུ་མ་ག་ཚད་ཡིན་ཟེར་ན་ལས་ཚུར་འདུས་ཚར་བའི་གཞུག་གུ་ཁོ་རའི་འབྲས་བུ་འདི་ལ་ག་ཞིག་ཡོད་ཟེར་ན་ཕར་ཁ་བྲལ་འགྲོ་རྒྱུ་རེད། དུས་གཏན་དུ་ཁོ་གཅིག་ཤི་ཤི་བ་བྱས་བྱས་མཉམ་དུ་བསྡད་བྱས་སྡོད་ཡ་དེ་རྩ་བ་ཉིད་ནས་ཡོད་མ་རེད། ཚུར་འདུས་པའི་འབྲས་བུ་དེ་ལ་ཡང་འདུས་པའི་ཐ་མ་བྲལ་བ་ཟེར་འདུག་ག། མཐོན་པོའི་ཐ་མ་ལྟུང་བ་བྱས། འདུས་པའི་ཐ་མ་བྲལ་བ་བྱས། ད་ང་ཚོ་སྲིད་པའི་ཡོ་བྱད་དེ་རྗེ་རིན་པོ་ཆེ་གིས་སྲིད་པའི་ལོངས་སྤྱོད་ཀྱི་མཐའ་རྒུད་པའི་གཞི་རུ་གསུངས་པ་རེད། ག་ཚད་ཀྱི་ཅིག་ཕུན་སུམ་ཚོགས་པ་དང་སྐད་གྲགས་ཆེན་པོ་ག་ཚད་རེད་ཟེར་ན་ཉི་མ་གཅིག་རྒུད་འགྲོ་གི་རེད། ཉི་མ་གཅིག་མར་སྐྱོ་འགྲོ་གི་རེད། ཉི་མ་གཅིག་ག་གེ་མེད་པ་ཆགས་ཡོད་རེད། ཡིད་བརྟན་རྒྱུ་ནི་ཡོད་མ་རེད་ད། ད་དེ་ང་ཚོས་གཉིས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཆགས་ཀྱི་རེད་ཨ་ཟེར་ན། དཔེར་ན་ག་རེ་ཟེར་དུས་དང་དཔལ་འབྱོར་ལོངས་སྤྱོད་དེ་མི་རྟག་པ་རེད་བ། དཔེར་ན་སྔར་ཚེ་སྟོད་ལ་ཡ་ག་གེ་མེད་མཁན་གྱི་མི་གཅིག་ཚེ་སྨད་ལ་ཨོ་ཆགས་སྲིད་རེད། དངོས་གནས་ཚེ་སྟོད་ལ་སོ་སོས་ཕར་མཐོང་ཆུང་བཤད་བྱས་ཕར་མོ་ཙག་ཕིང་ཙག་འདྲ་བལྟས་བྱས་ཇ་དང་ཐུག་པ་འདྲ་ཕར་བལྟས་བྱས་བརྙས་བཅོས་བྱས་བྱས་མཐོང་ཆུང་བྱས་སྡོད་དགོས་འདྲ་ཁག་ཅིག་ཨ་ནི་མ་འོངས་པ་ན་སོ་སོས་ཕ་གི་ཁོའི་ལྟོ་ལག་ཟས་བྱས་སྡོད་དགོས་ཁོའི་ལག་པ་ཟས་བྱས་སྡོད་དགོས་འདྲ་ཆགས་སྲིད་པ་རེད། དེ་གཏན་འཁེལ་རྒྱུ་ནི་ཡོད་མ་རེད་བ། ཚེ་སྟོད་ལ་ཕྱུག་པོ་ཞེ་པོ་ཅིག་ཡོད་དུས་ཚེ་སྨད་ལ་དཔེ་སྐྱོ་པོ་ཞེ་པོ་ཅིག་ཆགས་བྱས་སྒོ་ཚང་སློང་ག་འགྲོ་དགོས་དེ་འདྲ་ཡོང་ཆོག་གི་རེད་བ། གཏན་འཁེལ་ཡོད་མ་ག་རེ་ཟེར་ན་དཔལ་འབྱོར་ཟེར་ཁོ་རའི་འགྲོ་སྟངས་ཁོ་ར་ག་རེ་ཆགས་འདུག་ཟེར་ན་མི་རྟག་པ་རེད། འགྱུར་བ་འགྲོ་གི་རེད། གཏན་དུ་ད་ག་བསྡད་ཀྱི་མ་རེད། ཁོ་རྟག་པ་མ་རེད། རྟག་པ་ཡིན་ན་དང་པོ་ག་རེ་ཡིན་ནའི་ད་ག་རང་ལ་བསྡད་ཡོད་མ་གཏོགས་ཅིག་གི་འགྱུར་བ་འགྲོ་ཡ་མེད་འགྱོ་ཆགས་འགྲོ་གི་ཡོད་རེད་པ། དཔལ་འབྱོར་ལོངས་སྤྱོད་མཚན་སྙན་གྲགས་གཉེན་ཉེ་དུ་གྲོགས་པོ་གྲོགས་མོ་ག་རེ་ཡིན་ན་འགྱུར་བ་ཤུགས་ཆེ་འགྲོ་བསྡད་ཀྱི་འདུག་ག་ཧ་ལས་པའི་འགྱུར་བ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་སོང་ད་བརླག་ཡག་གི་སེམས་ཁྲལ་མར་རྫོགས་དོགས་ཀྱི་སེམས་ཁྲལ་ཤུགས་ཆེ་རེད་པ། ཧ་ལས་པའི་སེམས་ཁྲལ་ཤུགས་ཆེན་པོ། འོ་ད་དེ་འདྲས་ཀྱི་དཀའ་ངལ་ཡོད་རེད་གསུངས་པ་རེད་ད། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས་ཅེས་མར་བརླག་འགྲོ་ཡ་ཉུང་རུ་འགྲོ་ཡ་གི་སེམས་ཁྲལ་གྱིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། ད་དེ་ཚིག་མ་རེད། ནོར་གྱི་ཆེད་དུ་ད་ཕུང་ཁྲོལ་དངོས་གནས་ཅིག་གྱོད་ཁོམ་ཆུ་ལ་ཐུག་ཡ། གསོད་རེས་གཏོང་ཡ། ཨ་ནི་ཁ་ཤས་ཁ་ཤས་ཁྲིམས་ལ་ཚུད་འགྲོ་ཡ། བཙོན་ཁང་ལ་འཛུལ་རྒྱག་ཕ་མ་སྤུན་ཀྱག་ཡིན་ནའི་ལ་གདོང་ནག་པོ་བསྟན་རེས་རྒྱག་ཨ་མ་དེ་ཐབས་སྡུག་ཞེ་པོ་ཅིག་རེད། ཁ་སང་ང་ཚོ་ཡུལ་སྟག་གི་ལ་ཁྲིམས་དཔོན་ཞིག་ཐོན་སོང་ང་། དཔལ་འབྱོར་དེ་འདྲས་ད་ཅིག་དངུལ་དང་དེ་འདྲས་སྒང་ལ་ཐུག་ཡིན་པའི་ཁ་ཐུག་ལ་ཐུག་ཨ་ནི་སྤུན་ཀྱག་ཡང་བརྩི་གི་མི་འདུག་ག་གྲོགས་པོ་ཡས་མས་བརྩི་གི་མི་འདུག་ག་ཕ་ཡུལ་གཅིག་པས་བརྩི་གི་མི་འདུག་ག་མ་ཡུལ་གཅིག་པས་བརྩི་གི་མི་འདུག་ག་དཔྲལ་མགོ་གཏུག་བྱས་དཔེ་འཛིང་རྐྱང་རང་རེད་མ་གཏོགས་ཅིག་གི་ཐབས་སྡུག་པོ་ཞེ་པོ་ཅིག་ཨ་ནི་ང་ཚོ་ཅིག་དངུལ་སྒང་ཐུག་པའི་ཁ་ཐུག་ལེན་དུས་ལས་རྒྱུ་འབྲས་བརྩི་གི་མི་འདུག་ལྷ་བླ་མ་ཡིས་བརྩི་གི་མི་འདུག་ག་གེ་བརྩི་གི་མི་འདུག་ག་ག་ན་ང་ཚོ་དགོངས་པ་ཡག་པོ་བཞེས་དང་སྐུ་རྫོང་རྒྱག་མཁན་ཡོད་རེད། ཐང་ཀ་བཙོང་སྡོད་མཁན་འདྲ་ཡོད་རེད། འདྲ་མ་འདྲ་18་དང་དངུལ་ལ་ཐུག་ཚར་བའི་གཞུག་གུ་ག་གེ་ཅིག་བརྩི་གི་མི་འདུག་ག་འོ་ད་དེ་འདྲ་ཡོང་རྒྱུ་ད་ལས་ངན་ཞེ་པོ་ཞིག་བསགས་དུས། ཨ་ནི་དཔལ་འབྱོར་གྱི་ཆེད་དུ་ཅིག་གྲོགས་པོ་ཡས་མས་ཞེ་པོ་དེ་འདྲ་ཡིན་ནའི་ལ་གང་འཚམ་ཅིག་ནས་རྦད་དེ་རྒྱུན་ནས་ཁ་གྲག་རེ་ཁུར་མེད་པ་ཁ་གྲག་རེ་མེད་པ་དེ་ཨོ་ཙི་རེད། གང་འཚམ་ཅིག་ནས་དཔེ་འདྲི་དེ་དེ་འདྲའི་ལག་པ་ཐམས་ཅད་དཔེ་གསོད་རེས་བཏང་ཡག་སོང་རེད། སྡུག་ཅག་ཞེ་པོ་ཡོང་བསྡད་ཀྱི་འདུག་ག་ཨ་ནི་རྒན་གཞོན་དཔེ་ཕ་གཅིག་མ་གཅིག་དཔེ་ཤ་ནས་ཆད་དེ་ཡོད་སྤུ་གུ་སྦྱིན་པ་ཆ་བཞག་ན་ལས་དཔལ་འབྱོར་གྱི་དོན་དག་ལ་ཁྲིམས་ལ་གཏུགས་ནས་ད་དཔེ་སྐད་དང་སྨན་བཤད་བྱས་སྡུག་རིང་ཉེས་ཚད་ལག་རེས་རྒྱབ་བྱས་སྡོད་ཡ་དེ་འདྲ་ཐབས་སྡུག་པོ་ཞེ་པོ་ཆགས་འགྲོ་གི་འདུག་ག་ཕུང་ཁྲོལ་རེད། མདོར་བསྡུས་ནས་བཤད་སོང་ན་ནོར་ཟེར་རྒྱུ་དཔལ་འབྱོར་ཟེར་དེ་དྭ་ཕྲུག་ཕུ་ཕྲུག་བཟོ་མཁན་ཞིག་རེད། ཡག་པོ་ཟེར་མ་རེད། ང་ཚོ་དགོས་རྒྱུ་དགོས་ད། དེ་གཅིག་དེ་བྱུང་ན་ཨ་ནི་གཞན་དག་ག་གེ་རེ་བརྩི་གི་མེད་བསམ་བསམ། དེ་ལས་ལྷག་གི་འཛམ་བུ་གླིང་སྒང་ལ་རྒྱུ་ནི་ཡོད་མ་སོང་། འཛམ་བུ་གླིང་སྒང་ལ་ཡོད་ཚད་ཀྱི་ཡོད་ཚད་འདི་རེད་བསམ་བསམ་དེ་འདྲའི་བསམ་བློ་རྩ་བ་ཉིད་ནས་གཏོང་རྒྱུ་ཡོད་མ་རེད། ཁོ་མེད་ནའི་ལས་མ་འགྲིག་པའི་བཟོ་བྱས་ད་ཡིན་ནའི་ལས་ཁོ་ཤོག་དེ་འདྲའི་གི་རྩ་ཆེན་པོ་ཟེར་གི་མ་རེད། རྩ་བ་ཉིད་ནས་མ་ད་ཡིན་ནའི་ང་ཚོས་ཁོ་མ་གཏོགས་ད་གཞན་དག་ག་གེ་རེ་བསམ་བློ་མ་གཏོང་མཁན་གྱི་བཟོ་ཅིག་ཆགས་རོགས་ད། ཕ་མ་ལ་བསམ་བློ་མ་གཏོང་ལས་རྒྱུ་འབྲས་ལ་བསམ་བློ་མ་གཏོང་། དངུལ་བྱུང་ན་ཨ་ནི་ག་རེ་ཡིན་ནའི་ལས་ད་ཅིག་བྱེད་སྲིད་པའི་བཟོ་བྱས་ན་ཨ་ནི་ཐབས་སྡུག་ཆགས་འགྲོ་གི་རེད། དེ་སོང་ད་རྒྱུ་དཔལ་འབྱོར་ནང་ནོར་ལ་བརྟེན་ནས་ཕུང་ཁྲོལ་སྣ་ཚོགས་བྱེད་ཀྱི་ཡོད་རེད་གསུངས་པ། ད་རྐུ་མ་རྐུ་ཡ་རེད་ཅིག་ཏུ་སྡུག་རིང་ཉེས་ཚད་ཁྲམ་པ་བཤད་ཡ་རེད། བཙན་གཡེམ་རེད། སྡུག་རིང་ཉེས་ཚད་ད་ཅིག་རྒྱུ་ནོར་ལ་བརྟེན་ནས་རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ་དེ་ལ་བརྟེན་ནས་ཡོང་གི་ཡོད་རེད་གསུངས་པ་རེད་ད། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ་ཟེར་གྱི་འདུག་བ། ཕུང་ཁྲོལ་དཔེ་རྒྱུ་ནི་ད་གྱོད་ཁ་མཆུའི་གཞི་མ་དེ་ནོར་འདི་རེད། གྱོད་ཁ་མཆུའི་གཞི་མ་དེ་ནོར་འདི་རེད། འོ་དེ་ཤེས་པ་བྱེད་ཤུགས་ཆེ་ནས་འོ་ད་དེ་རེད་བ། ནོར་ལ་ཆགས་པས་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། ད་དངོས་གནས་བྱས་ན་ནོར་ཟེར་ཡ་དེ་ང་རང་ཚོས་ཅིག་མི་ཚེ་སྐྱེལ་བའི་ནང་ལ་ཡང་ཁོས་ང་ཚོ་ཚུར་ཞབས་ཕྱི་ཞུ་དགོས་པ་རེད། ཁོ་ང་ཚོའི་ཕར་དབང་དུ་བསྡུས་བྱས་ང་ཚོ་བདེ་སྐྱིད་ཡོང་ཡག་ཐབས་ཤེས་ལ་ཡང་ཁོས་ཅིག་ཚུར་ཞབས་ཕྱི་ཞུ་དགོས་པ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་བ། དེ་ང་ཚོ་གོ་རིམ་འདི་དཔེ་དེ་ལོག་བྱས་ཁོའི་ཆེད་དུ་ང་བློས་བཏང་བྱས། ངའི་སྲོག་ཐུག་གི་ཡིན་ནའི་འདྲ། ངའི་ཕ་མ་སྤུན་ཀྱག་ཡིན་ནའི་འདྲ། ངའི་ལས་རྒྱུ་འབྲས་ཡིན་ནའི་འདྲ། ངའི་ཆོས་ལུགས་ཡིན་ནའི་འདྲ། ངའི་ལ་རྒྱ་ཡིན་ནའི་འདྲ། གང་ག་བློས་བཏང་བྱས་ཨ་ནི་ཁོའི་དོན་དག་ལ་འགྲོ་ཡག་སོར་ཆགས་ནས་ཨ་ནི་ཐབས་སྐྱོ་བོར་ཆགས་རེད། ཨ་ནི་ཁོས་ང་ཚོ་ཚུར་ཞབས་འདེགས་ཞུ་དགོས་པའི་རྩ་དོན་དེ་བརླག་ང་ཚོས་ཁོའི་ཞབས་འདེགས་ཞུ་དགོས་སོ། ཁོའི་ཆེད་དུ་ང་ཚོ་བློས་གཏོང་ཡག་སོ། དེ་འདྲ་སུ་ཆགས་སོང་ང་། དངོས་གནས་བྱས་ན་ང་ཚོ་འཛམ་བུ་གླིང་འདིའི་སྒང་ལ་ཡང་མི་དཔལ་འབྱོར་ཡར་རྒྱས་བཏང་བཏང་གི་ཡོད་རེད། བཏང་དགོས་རེད། ཁ་སང་ང་ཚོ་བཀའ་མོལ་བྱུང་བ་དེ་གཅིག་པ་གཅིག་རྐྱང་རེད། ང་ཚོ་མི་གང་ག་རི་ཁྲོད་ལ་རྒྱུགས་ཤོག་གང་ག་གྲྭ་པ་ཨ་ནི་བྱེད་སོང་ནས་དེ་ཡོང་ཡག་ཡོད་མ་རེད། བྱེད་ཐུབ་ཀྱི་མ་རེད། ང་ཚོ་དང་པོ་མི་རིགས་འདི་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གྱི་ང་ཚོ་བོད་མི་རིགས་ཟེར་ཅིག་ས་ཆ་དོག་པོ་འདི་འདྲ་ཅིག་སྒང་ལ་ཡང་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་གྱི་རྒྱུད་པ་ཡིན་ཟེར་ནས་འདི་འདྲ་ཅིག་གི་ཐོག་ནས་ང་ཚོ་བོད་མི་རིགས་ཅིག་འདུག་སེ་སླེབས་ཡོད་རེད་པ། དེ་སང་ང་ཚོ་ཆོས་བྱེད་མཁན་གྱི་མི་རིགས་ཅིག་དགོས་ཀྱི་ཡོད་རེད་ལ། དཔལ་འབྱོར་ཡར་རྒྱས་བཏང་བྱས་འཛུགས་སྐྲུན་བྱས་ནས་ང་ཚོ་མི་ཐོག་ནས་མི་ཐོག་གནས་ཡག་རྩིས་རྒྱབ་བྱས་དེ་འདྲའི་གི་བསམ་བློ་ཅིག་ང་ཚོས་བཏང་དགོས་ཀྱི་ཡོད་རེད། རེད་དེ་དཔལ་འབྱོར་དེ་གས་ཀྱིས་ང་ཚོ་འགྲོ་བ་མི་ལ་ཚུར་ཞབས་འདེགས་ཞུས། ང་ཚོའི་ཆེད་དུ་ཁོས་བློས་གཏོང་དགོས་རེད་པ། ད་ང་ཚོས་འདི་གོ་རིམ་འདི་དཔེ་ནོར་བྱས་ཁོ་ཚོའི་ཆེད་དུ་ང་བློས་གཏོང་ཡག་བཟོ་ཆགས་བྱས། རྩ་དོན་དཔེ་ཤོར་བ་དཔེ་ནོར་རེད། དཔེར་ན་དེ་རིང་ཁ་སང་ང་ཚོ་གཅིག་ལས་ཀ་འདི་འདྲ་གི་དོན་དག་ལ་ཕྱིན་བྱས་ཨ་ནི་ཨ་ཕོ་དེ་འདྲ་རེད། དེ་འདྲ་གི་དོན་དག་ལ་ཕྱིན་ཨ་ནི་སོ་སོ་དཔེ་དེ་བློས་བཏང་གང་ཚ་གང་ཚ་ནས་སྲོག་ཤོར་སྡོད་ཡག་བཟོ་འདྲ་ཆགས་པ་ཡིན་ན་ཐབས་སྡུག་ཞེ་པོ་ཆགས་རེད་པ། དངོས་གནས་བྱས་ན་ཁྱེད་རའི་སྲོག་འཚོ་ཡག་གི་དོན་དག་ལ་ཡང་དཔལ་འབྱོར་བསགས་ཡག་ཕྱིན་པ་རེད། དཔལ་འབྱོར་བཙལ་ག་ཕྱིན་པ་རེད། དཔལ་འབྱོར་འདི་ཁྱེད་རང་མུ་མཐུད་གསོན་པོར་སྡོད་ཡག་དང་གསོན་པོར་སྡོད་པའི་བརྒྱུད་རིམ་གྱི་ནང་ལ་ཡང་མི་ཚེའི་ནང་ལ་ཡང་ཁྱེད་རང་ཟ་རྒྱུ་བེད་ཙེ་འཐུང་རྒྱུ་བེད་ཙེ་ནང་སོང་ན་སྨན་རིན་ལ་སོགས་པ་དེ་འདྲས་ཀྱི་ཆ་རྐྱེན་ཡོད། དེ་འདྲས་ཆགས་ཡག་གི་ཐབས་ཤེས་ལ་ཁྱེད་རང་དཔལ་འབྱོར་བཙལ་གྱི་ཡོད་རེད། དེ་སོང་དཔལ་འབྱོར་གྱིས་ང་ཚོ་ཚུར་ཞབས་འདེགས་ཞུ་དགོས་ཀྱི་ཡོད་ད། གཞི་རྩ་འདིར་ད། འཛམ་བུ་གླིང་ཤར་ཕྱོགས་ལ་ཡིན་ན་ཡང་འདྲ། འཛམ་བུ་གླིང་ནུབ་ཕྱོགས་ལ་ཡིན་ན་ཡང་འདྲ། ལྷོ་ཕྱོགས་བྱང་ཕྱོགས་ག་བ་ལ་བསམ་བློ་བཏང་པ་ཡིན་ན་ཡང་གང་ལྟར་ང་ཚོ་མགོ་སེར་ཡིན་ན་ཡང་འདྲ། མགོ་ནག་ཡིན་ན་ཡང་འདྲ། ག་བ་བསམ་བློ་བཏང་པ་ཡིན་ན་ཡང་རྩ་བའི་དཔལ་འབྱོར་བསགས་ཡག་འདི་ང་རང་ཚོ་འགྲོ་བ་མི་ལ་བདེ་སྐྱིད་ཡོང་ཡག་གི་ཐབས་ཤེས་ལ་ཡང་དཔལ་འབྱོར་བསགས་དགོས་ཀྱི་ཡོད་རེད་པ། དེ་སོང་ཙང་སུས་སུའི་ཞབས་འདེགས་བྱེད་དགོས་ཀྱི་ཡོད་རེད། སུའི་ཆེད་དུ་སུས་བློས་གཏོང་དགོས་ཀྱི་ཡོད་རེད་ཟེར་ན། ང་ཚོ་འགྲོ་བ་མིའི་ཆེད་དུ་དཔལ་འབྱོར་གྱི་ཞབས་འདེགས་ཞུ་དགོས་ཀྱི་ཡོད་རེད། འགྲོ་བ་མིའི་ཆེད་དུ་དཔལ་འབྱོར་གྱི་བློས་གཏོང་དགོས་ཀྱི་ཡོད་རེད། འདི་རེད། བློས་གཏོང་བྱེད་དགོས་ཀྱི་ཡོད། དེ་སོང་བློས་གཏོང་བྱེད་མཁན་དེ་ཁོ་རེད་ད། དཔལ་འབྱོར་ཟེར་དངུལ་ཟེར་རྒྱུ་ནོམ་པ་ཟེར་ཁོ་རེད། ཁོའི་ཆེད་དུ་ང་བློས་གཏོང་ཡ་ཡོད་མ་རེད། དེ་བློས་བཏང་ས་ནོར། གོ་རིམ་དཔེ་འཆོལ་རེད། ཁོ་ཡག་པོ་ཡོང་ཡག་གི་ཐབས་ཤེས་ལ་ཡང་ངའི་མི་ཚེ་དཔེ་དེ་བློས་བཏང་བྱས་ང་ག་རེ་བྱས་ནས་ཕྱིན་ངའི་ལས་རྒྱུ་འབྲས་ཕ་མ་སྤུན་ཀྱག་གྲོང་པ་ཡས་མས་ ལུང་པའི་ནང་གི་མི་ག་གེ་ལ་བརྩི་གི་མེད། གང་ལྟར་འདི་བྱུང་ན་ད་ག་རང་ཡིན་ཞེས་འདྲ་བསམ་གཏོང་གི་བསྡད་ན་ཁོའི་ཆེད་དུ་ང་བློས་བཏང་བའི་བཟོ་ཆགས་སོང་ང་། ང་བློས་བཏང་པ་ཙམ་དུ་མ་ཟད་པར་ངའི་ཆོས་ལུགས་ངའི་རིག་གཞུང་ངའི་མི་རིགས་འདི་བཅས་པ་ཆ་ཚང་བློས་བཏང་སོང་ང་། དེ་བྱས་ན་དཔེ་ནོར་བ་རེད། ད་ང་ཚོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡང་དེ་འདྲའི་ནོར་འཁྱོག་མང་པོ་ཞེ་པོ་ཅིག་ཡོད། དམིགས་ཡུལ་དཔེ་དེ་ནོར་ནས་དམིགས་ཡུལ་དཔེ་ཆ་ཚང་ལོག་བྱས། ཨ་ནི་སོ་སོ་དཔེ་དེ་ཆ་ཚང་ལོག་གང་ག་དཔལ་འབྱོར་གྱི་དཔེ་ཚེ་གཡོག་སུ་ཆགས། དཔལ་འབྱོར་དེ་ང་ཚོའི་གཡོག་པོའི་སུ་བཟོ་རུ་བ་དང་ག་རེ་ཟེར་ན་ང་ཚོ་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་ང་ཚོའི་དཔལ་འབྱོར་བཟོ་འཇོག་རུ་བ། ང་ཚོས་ཕར་ཡར་རྒྱས་བཏང་འཇོག་རུ་བ། ཨ་ནི་གང་ཚ་གང་ཚ་ནས་ཅིག་འདུན་པ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་ལ་ཕྱིན། དཔལ་འབྱོར་ལ་ག་རེ་ག་རེ་ག་རེ་ཕྱིན་འདི་ག་རེ་ཕྱིན་པའི་གྲུབ་འབྲས་དེ་ལ་ག་རེ་ཆགས་འདུག་སོ་སོ་དཔལ་འབྱོར་གྱི་ཚེ་གཡོག་སུ་ཆགས་འདུག་ཀྱང་རེད། སོ་སོ་དཔལ་འབྱོར་གྱི་གཡོག་པོའི་སུ་ཆགས། ཁོའི་ཆེད་དུ་ག་རེ་ཡིན་ནའི་ལས་བྱེད་ཕོད་མཁན། ལྟོ་གཅིག་ལན་སྤྲད་རེད། རྐུ་བཙོང་ཡག་རེད། སྡུག་རིན་ཉེན་ཚད་གང་ག་ཆ་ཚང་ལ་གང་ག་ག་རེ་ཡིན་ནའི་སྟབས་དཔེ་སྡིག་པ་མིག་བཙུམ་རང་རེད་ཅེས་བྱེད་ཐུབ་མཁན་ཅིག་འོ་འདུག་ཆགས་འགྲོ་གི་རེད། ཁོ་ལ་ག་དེ་ཁོ་ནི་ཡག་པོ་རྒྱུན་ཡོད་མ་རེད། ཨ་ན་གང་ཚ་གང་ཚ་ནས་ཅིག་པཱ་ལགས་ཨ་མ་ལགས་ཀྱི་མཆོད་ཡག་གི་དེ་འདྲས་ཀྱི་ཅིག་ན་བཟའ་རེད། ད་ག་ནས་ཅིག་པཱ་ལགས་ཨ་མ་ལགས་ཀྱི་ཅིག་བེད་སྤྱོད་བཏང་དངུལ་རེད། དེའི་ག་ནས་འཐེན་ནུས་ཀྱི་རེད་ད། ཨ་མོ་ཨ་ནི་ལྷ་བླ་མ་ལ་བེད་སྤྱོད་བཏང་ད་དེ་འདྲས་ཀྱི་དེ་ག་ནས་ང་ཚོས་ད་པར་རེ་རྒྱག་ནུས་ཀྱི་རེད། ཁོ་ག་དེ་ཁུ་ན་ད་སོ་སོ་དང་དཔལ་འབྱོར་གྱི་མཚམས་རེད་ད། དགོས་ཡག་གི་མཚམས་རེད་དེ། རྩ་བའི་ཅིག་ད་དེ་ང་རང་ཚོས་མཁྱེན་པ་གནང་ཤོག་ཨ། ང་ཚོ་དཔལ་འབྱོར་བསགས་མ་རེད་ཟེར་ནས་ང་ཚོ་ཆོས་ལུགས་ནང་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། སྤྱོད་འཇུག་མཁན་པོས་རྩ་བ་ཉིད་ནས་གསུང་གི་ཡོད་མ་རེད། ང་ཚོ་ནང་པའི་ཆོས་ལུགས་ཀྱི་ནང་ལ་ཡང་དཔལ་འབྱོར་དགོས་མ་རེད་རྩ་བ་ཉིད་ནས་ཟེར་གྱི་ཡོད་མ་རེད། དཔལ་འབྱོར་དགོས་རེད་གསུང་གི་ཡོད་རེད། ཡིན་ན་ཡང་རྩ་བའི་དམིགས་ཡུལ་དེ་ག་རེ་ཟེར་ན་དཔལ་འབྱོར་གྱིས་ང་ཚོའི་ཞབས་འདེགས་ཞུ་དགོས་པ་དེ་བསམ་བློ་བཞག་དགོས་རེད་ད། ངའི་ཆེད་དུ་ཁོ་བསགས་ཀྱི་ཡོད། ཁོའི་ཆེད་དུ་ང་རང་ག་རེ་བྱས་ནས་བྱས་ཟེར་དེ་མ་རེད། རྩ་བ་ཉིད་ནས་མ་རེད། ང་རའི་མི་ཆོས་ང་རའི་ཅིག་ཡ་རབས་ང་རའི་ཅིག་ཕ་གིའི་འགྲོ་སྟངས་དེ་ཚོ་གང་ག་ཁོའི་ཆེད་དུ་བློས་བཏང་གི་ཟེར་བྱས་ན་ནོར་བ་རེད། ཉ་ལ་རང་རེད། ལྐུགས་པ་རང་རེད། ལྐུགས་པ་ལྐུགས་རྐྱང་རང་ལས་ཀ་བྱས་པ་རེད། དེ་སོང་ད་འདིས་དཔེ་ཕུང་ཁྲོལ་མང་པོ་སྐྱེ་གི་རེད་གསུངས་པ་རེད་བ། རྒྱུ་མཚན་འདྲ་སོང་ཙང་ནོར་ལ་ཆགས་པས་གཡེང་བར་གྱུར་པ་ན་བསྡད་འདུག་ག་ནོར་ལ་ཞེ་པོ་ཅིག་ཆགས། ད་ནོར་བྱུང་ན་ཨ་ནི་ག་རེ་ཡིན་ནའི་ལས་ད་གས་འགྲིག་སོང་བཤད་ནས་དཔེ་ཤུགས་ཆེན་པོ་ཞེ་པོ་བྱས་ནས་འགྲོ་ཡག་སོ་ཆགས་སོང་ན། དཔེ་སྲིད་ཞེན་རགས་པ་འདྲ་སོ་ཆགས་སོང་ན་སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། སྡུག་བསྔལ་ལས་གྲོལ་ཡག་གི་སྐབས་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ང་ཚོ་དཔེ་ཆའི་ནང་ལ་ཡང་དབུལ་པོ་ཟེར་ཡག་དེ་དང་ང་ཚོ་སྤྱི་ཚོགས་སྒང་ལ་དབུལ་པོ་ཟེར་ཡག་དེ་དཔེ་ཆའི་གོ་བ་ལོགས་ཀ་འདྲ་པོ་རེད་ཕྱིན་པ། དཔེ་ཆའི་ནང་ནས་དབུལ་པོ་ཟེར་ཡག་དེ་སུ་རྩིས་ཤོད་ཟེར་ན་སེམས་ཀྱི་ནང་ལ་ཡང་ག་ཚད་ཡོད་ནའི་ལས་ད་དུང་མེད་བསམ་ཚུལ་བྱས། ད་དུང་འདང་གི་མི་འདུག་མི་འདུག་ཟེར་ནས་བསྡད་ཤོད་མི་དེ་འོ་དེ་དབུལ་པོ་རེད། སེམས་ཀྱི་ནང་ལ་ཡང་ཅིག་ག་ལ་གང་འཚམ་གྱི་ཅིག་གྲོད་ཁོག་རེ་ཅིག་བདག་ཅིག་ད་དེ་ད་དེ་ཚད་ཡིན་གྱི་རེད་བསམ་དེ་འདྲས་ཀྱི་བློ་ཁར་ཅིག་ཁེངས་བྱས་སྡོད་མཁན་གྱི་མི་དེ་བྱུང་དེ་ཕྱུག་པོ་རེད། བརྒྱ་ཐམ་པ་སྟོང་ཐམ་པ་ཡོད་པ་ཆ་བཞག་ན་ད་དུང་དེ་ཉིད་ནས་ཤེས་ན་ངས་དེ་ཉིད་ཤེས་ན་ཤེས་ན་མེད་སྐད་རྐྱང་རྐྱང་རྒྱབ་བྱས་སྡོད་མཁན་ཤོད་རེད་པ། ད་དུང་མེད་པའི་སྐོར་རྐྱང་རྐྱང་མ་གཏོགས་ཅིག་ཁོ་མེད་པའི་སྐོར་ཤོད་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་འདུག་ཟེར་ན་ད་ཁོ་ཡར་བསགས་དགོས་རེད་པ། ཨ་ནི་ཡོད་པའི་སྐོར་དེ་འདྲ་བཤད་ཀྱི་དེ་ནས་འདི་ནས་ཚད་ཚད་ཞིག་ཤོག་ཕར་ཕྱོགས་དེ་ནས་ཚད་ཚད་ཤོག་འདི་ནས་ཏོག་ཙམ་ཤོག་ཅེས་ཁོ་ཤོག་མོ་ངས་བསམ་བྱས། ཨ་ནི་མེད་རྐྱང་རྐྱང་ལབ་དགོས་ཡ་རྒྱུ་མཚན་དེ་དེ་རེད། ཅི་ཙམ་པའི་ཕྱུག་པོ་དང་ཅི་ཙམ་པའི་ག་ཚད་ཅིག་དཔལ་འབྱོར་ཡར་ཡོད་པ་དེ་ཚད་ཀྱི་མེད་སྐད་ཚ་ཡོད་པ་རེད་ཅེས་ཁོ་རའི་འགྲོ་སྟངས་ཀྱི་ཐོག་ནས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། འོ་དེ་རེད་གསུངས་པ་རེད་ད། ད་ནི་སྡུག་བསྔལ་ལས་གྲོལ་ཡ་སྐབས་ཡོད་མ་རེད། ད་དེ་ཡི་དྭགས་ལ་སྐྱེ་གི་རེད། མ་འོངས་པ་ན་དཔེ་སེར་སྣ་ཞེ་པོ་ཅིག་བྱས་མེད་སྐད་རྐྱང་རྐྱང་ཅིག་བྱས་བསྡད། ད་དུང་ག་ཚད་ཡོད་པ་དེ་ཚད་ནས་ཅིག་དཔེ་ཧམ་པ་ཇེ་ཆེ་ཇེ་ཆེ་དང་ད་དུང་དཔེ་ཅིག་དབུལ་པོའི་ཅིག་གི་སེམས་ཁྲལ། ད་དུང་འདི་སྒང་ལ་འདི་བྱུང་ན་འདི་སྒང་ལ་འདི་བྱུང་ན་བསམ་བསམ་གྱི་ཕྱིན་པ་ཡིན་ན་ཨ་ནི་མ་འོངས་པ་ན་འགྲོ་ས་ཡི་དྭགས་སོ་ཞིག་མ་གཏོགས་ཧ་ལམ་མེད་དེ་ཡོག་སོ་ཆགས་བསྡད་རེད་པ། ད་མི་ལུང་པ་ཡར་རྒྱས་གཏོང་ཡག་སོགས་དང་མི་རིགས་ཡར་རྒྱས་གཏོང་ཡག་སོགས་སློབ་གསོ་ཡར་རྒྱས་གཏོང་ཡག་སོགས་དེ་དེ་འདྲས་ཀྱི་ཆེད་དུ་ང་ཚོས་དཔལ་འབྱོར་རྩོལ་སྒྲུབ་བྱས་ནས་འགྲོ་སྟངས་སོགས་བྱས་སོང་ན་ཁོ་དམིགས་ཡུལ་ལོགས་ཀ་ཆགས་སོང་ང་། དེ་བྱེད་དགོས་ཀྱི་ཡོད་རེད། ང་ཚོ་མ་བྱས་པ་འགྲིག་གི་མ་རེད། རྩ་བ་ཉིད་ནས་འགྲིག་གི་མ་རེད། ག་དུས་ཡིན་ནའི་གཞན་དག་ཅིག་གི་རོགས་སྐྱོར་དང་གཞན་དག་ཅིག་གི་སྐྱོབ་གསོ་ཟེར་བསྡད་པ་ནི་འགྲིག་ཡག་ཡོད་མ་རེད་པ། ང་ཚོ་ཅིག་ནས་ཅིག་སོ་སོ་སོ་བསམ་བློ་བཏང་ཅིག་བྱས་གང་ལྟར་ཆོས་ཀྱི་ཐོག་ལ་བསམ་བློ་བཏང་པ་ཡིན་ནའི་ལས་ཉམས་ལེན་གྱི་རྩིས་གཞི་དེ་སོ་སོ་རང་མགོ་ཐོན་པ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གྲོད་ཁོག་པུས་མོའི་སྒང་ལ་སོ་སོ་འཁྱོག་པ་ཅིག་དགོས་བསྡད་ཀྱི་ཡོད་རེད་པ། ད་ཡིན་ནའི་དཔེ་ཞེ་པོ་ཅིག་དཔེ་ད་ག་རང་མ་གཏོགས་གཞན་དག་ག་གེ་མོ་གོ་ས་ད་དེ་ཁྱད་མཚར་ཞེ་པོ་ཅིག་ད། ཨ་ནི་ང་ཚོ་ནང་པ་ཟེར་ཆོས་པ་ཟེར་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཀུན་ཏུ་ནས་མིང་དུ་དུ་མ་སོང་ནས་བིས་ཚར་རེད། དེ་སོང་ད་འདི་འདྲས་ཀྱི་ཞེ་པོ་འདི་འདྲས་ཀྱི་ནོར་ལ་ཆགས་ནས་དཔེ་གཡེངས་བྱས་རྐང་ཆག་ཅན་ཤུགས་ཆེན་པོ་དེ་འདྲས་དེ་འདྲས་རྩ་བ་ཉིད་ནས་མ་བྱེད་ཕྱིན་ནས་འོ་ད་ཐུག་ས་རེད། ནོར་ལ་ཆགས་པས་གཡེང་བར་གྱུར་པ་ན། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ་ཞེས།